རྣམ་པ་ལྷན་རྒྱས་ཡོངས་ལ་རེས་གཟའ་ཉི་མ་ཨ་ནི་བཟང་ཞུ་ཡ་ཡིན། དེ་ནས་ད་རིང་ད་ལྟ་འདི་རེད་དོ། རྒྱལ་སྤྱིའི་ཨ་མའི་ཨ་ནི་ཉིན་མོ་སྲུང་བརྩི་ཞུ་གི་འདུག་ཨ་ནི་དེ་ཕྱིན་ནས་ད་ང་ཚོ་ཨ་མ་ཡོངས་ལ། དྲིན་ཅན་ཨ་མ་ཡོངས་ལ་ཨ་ནི་ད་རིང་གི་ཨ་མའི་ཉིན་མོ་འདི་ལ་འཚམས་འདྲི་དང་ཨ་ནི་ཨ་མ་ཡོངས་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་ཨ་ནི་འདི་བཤད་མ་དགོས་པ་རེད། འོ་འདི་ཕྱིན་ནས་ད་ཐོག་མ་དེ་ལ་ང་ཚོ་ཚང་མ་ད་བོད་པ་ཅིག་ཡིན་པའི་ཆ་ནས་བཀའ་དྲིན་ཆེ་ཤོས་ནང་ནས་ཆེ་ཤོས་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཨ་ནི་རྒྱལ་ཡུམ་ཆེན་མོ་ཨ་ནི་བདེ་སྐྱིད་ཚེ་རིང་ཨ་ནི་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ཨ་ནི་མཉམ་དུ་ད་ང་རང་འདྲ་བོ་བྱས་ན་ཨ་ནི་ཨ་མ་ལགས་གཅིག་པུ་མིན་པ་བྱས་ཨ་ནི་པཱ་ལགས་ཡི་བཀའ་དྲིན་ཆེན་པོ་ཡིན་དུས་ཨ་ནི་ཕ་མ་གཉིས་ཀ་བཀའ་དྲིན་ཆེན་པོ་ཡིན་དུས་ཨ་ནི་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་ཡབ་ཡུམ་ཡབ་ཆོས་སྐྱོང་ཚེ་རིང་མཆོག་དང་ཨ་ནི་ཡུམ་བདེ་སྐྱིད་ཚེ་རིང་མཆོག་ལ་ཨ་ནི་གུས་གསུམ་གུས་ཕྱག་སྔོན་དུ་ཕུལ་བ་དང་ཨ་ནི་ཁོང་རྣམ་པ་གཉིས་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལ་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་གནང་བ་དེ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ད་བཀའ་དྲིན་ཆེན་པོ་ཚོར་དང་ཚོར་བཞིན་པ་ཡིན། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དེ་འདོད་པ་ཅིག་བྱུང་སོང་། ཨ་ནི་དེ་ནས་ད་སྤྱིར་བཏང་ནས་ཨ་མའི་ཉིན་མོ་གི་སྲུང་བརྩི་འདི་རྒྱལ་སྤྱིའི་གི་ཨ་མའི་ཉིན་མོ་རེད་དོ། ཨ་ནི་International ཨ་ནི་Mother's Day ཡིན་འདུག་ཨ་ནི་ད་ང་རང་གི་བསམ་ཚུལ་དེ་གཅིག་ཞུས་ན་བསམ་སོང་ར། ང་ཚོ་བོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་ར། ཨ་ནི་རིག་གཞུང་ཕྱུག་པོ། ཨ་ནི་གོམས་གཤིས་བཟང་པོ། ཨ་ནི་བརྩེ་བ་འདི་ཚོ་ཨ་ནི་རྒྱལ་ཁབ་གཞན་པའི་གི་མི་རིགས་དང་ཨ་ནི་གོམས་གཤིས་མ་འདྲ་བ་གི་ང་ཚོའི་གི་ཕ་མའི་གི་བརྩེ་བ་དང་ཨ་ནི་བྱམས་སྙིང་རྗེ་དང་ཨ་ནི་དེ་དམིགས་བསལ་གྱི་ང་ཚོའི་གི་སྤོ་སྤོ་རྨོ་མོ་ཡང་པོ་ཡང་མོ་ཨ་ནི་ཚོས་ཀྱི་ང་ཚོ་ལ་བརྩེ་བ་དང་བྱམས་སྙིང་རྗེ་ཨ་ནི་གུ་ཡོད་ཡ་གོམས་གཤིས་འདི་ཚོ་ཨ་ནི་ཧ་ཅང་གི་ཕྱུག་པོ་བྱས། ཨ་ནི་མི་རིགས་གཞན་པ་ལ་མིག་དཔེ་སྟོན་ཡོད་པ་ཨ་ནི་དེ་འདྲ་ཅིག་བོད་པའི་གི་གོམས་གཤིས་དང་རིག་གཞུང་འདི་ཆགས་ཀྱི་ཡོད་འདུག་ཨ་ནི་ད་ལྟའི་གི་རྒྱལ་སྤྱི་གི་ཨ་མའི་ཉིན་མོ་སྲུང་བརྩི་ཞུ་ཡ་དེ། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ད་རྒྱལ་ཁབ་གཞན་པ་ད་དེ་དེ་བ་ཡིན་ན་མང་ཆེ་ད་ཨེ་འདྲ་རེད་དོ། སྤུ་གུ་གཅིག་གི་ལོ་18་སླེབས་འགྲོ་དང་ཨ་ནི་19 20 21 ད་22་དེ་བ་ལ་ཨ་ནི་ད་ཁོང་ཚོའི་གི་ཀླད་པ་དེ་ནང་ལོགས་ལ་དང་པོ་ནས་གྲ་སྒྲིག་འདུག་ཨ། ད་སོ་སོ་གི་ཕ་མ་དང་མཉམ་དུ་ལ་མ་བདེ་བ་བྱས། ཨ་ནི་ད་སོ་སོ་རང་མགོ་ཐོན་ཡ་གི་ད་དུས་ཚོད་ཅིག་སླེབས་ཀྱི་ཡོད་དུས་ཨ་ནི་སོ་སོ་ཕ་མ་དང་ཨ་ནི་བྲལ་ནས་ཨ་ནི་སོ་སོ་རང་གི་མི་ཚེ་འགོ་བཙུགས་ཡ་གི་ཨ་ནི་ཨེ་འདྲ་ཅིག་གི་གོམས་གཤིས་ཅིག་ད་ཁོང་ཚོ་གི་གོམས་སྲོལ་ལབ་ར་ལུགས་སྲོལ་ཅིག་འདུག་འོ་དེ་འདྲ་བྱས་ནས་ཨ་ནི་སྤུ་གུ་སོ་སོ་ད་ལོ་18 19 ད་དེ་ནས་ནི་འགོ་བཙུགས་ནས་གྲ་སྒྲིག་འདུག་ཨ་ནི་སེམས་པའི་ནང་ལ་གྲ་སྒྲིག་ཡོད་དུས་ཨ་ནི་དོན་འགྲོ་གི་འདུག་སོ་སོའི་ཨ་མ་མཉམ་དུ་ལ་མང་ཆེ་བསྡད་ཀྱི་མི་འདུག་ཨ་ནི་ཡིན་གཅིག་མིན་གཅིག་གི་ད་ཁོ་ཚོས་ཡང་བསམ་བློ་བཏང་སྟངས་འདི་ག་འདྲ་རེད་ཤག་ལབ་ན་ད་18 19 20 སླེབས་དུས་ཨ་ནི་སྤུ་གུ་འདི་ད་སོ་སོའི་རྐང་པ་སྒང་ལ་ལངས་ཡ་གི་དུས་ཚོད་སླེབས་དུས་ཨ་ནི་ཕ་མ་མཉམ་དུ་མ་བསྡད་པ་བྱས། ཨ་ནི་ཕར་ཐོན་ཨ་ནི་ད་དེ་འདྲའི་འགྲོ་ཅི་ད་ཁོ་ཚོ་གི་གོམས་གཤིས་ཁོ་རང་རང་གི་ལུགས་སྲོལ་རོ་མི་ཨ་ནི་འདི་ཡས་ད་དེ་འདྲའི་རང་བྱས་ནས་འགྲོ་བསྡད་ཀྱི་འདུག་ཨ་ནི་ཨ་མ་ལགས་དང་པཱ་ལགས་ལྷག་ཨ་ནི་སྤུ་གུ་དེ་ཚོ་ཨ་ནི་སོ་སོ་སོ་གི་ཡང་སོ་སོ་སོ་མི་ཚེ་སྐྱེལ་སོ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 ་ཁང་པ་བྱས་ལོགས་ཀ་ལོགས་ཀ་དེ་འདྲའི་འདུག་ད་ང་ཚོ་བོད་པ་དེ་ཡང་དེ་འདྲ་མ་རེད་བ། ང་ཚོའི་གི་ལུགས་སྲོལ་དེ་ང་རང་པཱ་ལགས་ཨ་མ་ལགས་སྤོ་སྤོ་ལགས་རྨོ་མོ་ལགས་ཨ་ནི་ཡང་པོ་ཡང་མོ་ཚང་མ་མཉམ་དུ་ཨ་ནི་ཚ་བོ་ཚ་མོ་ཚ་ཕྲུག་ཚང་མ་མཉམ་དུ་ལ་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ལོ་གཅིག་ཟླ་བ་12 ཞག་མ་365 མཉམ་དུ་ཨ་ནི་གཤིབ་ཡ་གི་དངོས་གནས་དྲང་གནས་ཀྱི་གོམས་གཤིས་བཟང་པོ་ཨ་ནི་དེ་འདྲས་ཀྱི་ཨ་ནི་བརྩེ་བ་ཨ་ནི་དེ་འདྲས་ཀྱི་དངོས་གནས་སྲོལ་རྒྱུན་གྱི་ད་གོམས་གཤིས་ཨ་ནི་ཡག་པོ་ཅིག་ང་ཚོ་ལ་ཡོད་དུས་ཨ་ནི་ང་ཚོ་ཨ་མའི་ཉིན་མོ་ཡིན་ན་རེད། པཱ་ལགས་ཉིན་མོ་ཡིན་ན་རེད། ཕ་མའི་ཉིན་མོ་དེ་ཉི་མ་རྟག་པར་ཞིག་སྲུང་བརྩི་ཞུ་ཡ་ཡོད་ར། ཉི་མ་རྟག་པར་ཞིག་ང་ཚོ་ཚོར་ཐུབ་ཀྱི་ཡོད་ར། ཨ་ནི་འོ་དེ་འདྲས་ཅིག་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཀྱི་རླབས་ཆེན་ཅིག་རེད་ཤག་བོད་པ་ཟེར་མཁན་འདི་ནི་འོ་དེ་འདྲས་ཅིག་ད་ད་རིང་ཞོར་འཕྲོས་ལ་འོ་དེ་འདྲས་རེ་བ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ཁ་སང་ནས་ངེད་ཀྱི་ངོ་དེབ་སྒང་ལ་ཨ་ནི་ད་ལྟ་གོང་ས་མཆོག་ལ་འདི་ཨ་ནི་བརྙན་ཐུང་ད་ལྟ་རྒྱ་གར་ཕྲུ་གུ་ཆུང་ཆུང་དེ་དང་མཉམ་དུ་ལ་ཨ་ནི་བརྙན་ཐུང་དེ་ཉེས་འཛུགས་བྱས་པ་དེ་གི་ད་ང་ཚོ་ཚང་མས་ཀྱི་རྣམ་འགྱུར་སྟོན་ཡོད་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བཞེས་དེ་ལ་ང་ཚོ་ཚང་མས་ཀྱི་ཨ་ནི་མི་གཞན་པ་ཅིག་གིས་དེ་ལ་ཨ་ནི་ ཉེས་འཛུགས་བྱེད་ཀྱི་ཡོད་པ་དང་། ཨ་ནི་འདི་ལ་གོང་ས་མཆོག་ལ་ཐུགས་ཕམ་དུ་བཅུག་གི་ཡོད་ན་ང་ཚོ་ཚང་མ་གི་ད་དོན་ཡོད་རེད་བ། ཨ་ནི་ད་འདི་ཨ་ནི་གོང་ས་མཆོག་གི་ད་དགོངས་གཞི་ག་རེ་ཡིན་ན་གི་ཁོང་ལ་ཐུགས་ཕམ་འགྲོ་ཡས་ཀྱི་གནད་དོན་ག་རེ་ཡིན་ན་ཨ་ནི་ང་ཚོ་ཚང་མ་འདི་ལ་གཅིག་པ་གཅིག་རྐྱང་གི་རྣམ་འགྱུར་དང་འདི་ལ་གཅིག་པ་གཅིག་རྐྱང་གི་ཚོར་བ་སླེབས་དགོས་ཡ་འདི་ཨ་ནི། རང་བཞིན་གྱི་རོ། འདི་ལ་ཡང་དབྱེ་བ་ཕྱེ་འགྲོ་ཅིག་རྩ་བ་ནས་ཡོད་རེད་བསམ་གྱི་མི་འདུག་ར། ད་ཡིན་ཁྱེད་རང་ཚོས་ངའི་སྐད་ཆ་ཉན་དུས་གཅིག་བྱས་ན་ཉོབ་གིར་རང་འཇགས་རང་འཇགས་ཅིག་ལབ་བསྡད་ཀྱི་འདུག་ཨ་ཅག་འདི་ག་དུས་སླེབས་ན་འདི་ལབ་བསྡད་ཀྱི་འདུག་དགོངས་སྲིད་པ་རེད་ར། ད་ཡིན་ན་འདི་ལབ་དགོས་ཐུག་གི་འདུག་ཨ། གང་ལ་ཞུ་ན། ཁ་སང་ང་ཚོ་ཚང་མ་གིས་ཚོར་བ་ཆེན་པོ་ཞེ་པོ་ཅིག་བཏོན་གནང་སོང་ཨ། ད་ང་ཚོ་ཚང་མས་གིས། ད་གོང་ས་མཆོག་ལ་དངོས་གནས་དྲང་གནས་ཀྱི་རྩེ་གཅིག་ཏུ་དད་པ་ཡོད་པ་ད། ད་གོང་ས་མཆོག་ལ་དེ་ཡོད་ད། གོང་ས་མཆོག་ལ་ཐུགས་ཕམ་འགྲོ་ཡས་ཀྱི་གནས་ཚུལ་ག་རེ་ཡིན་ན་གལ་ནི་འདི་ལ་གཅིག་པ་གཅིག་རྐྱང་ཚོར་བ་འདི་གཅིག་པ་བསྡད་དགོས་རེད་བསམ་གྱི་འདུག་དད་པ་དམ་ཚིག་ཡོད་པ་ཡིན་ན་དངོས་གནས་དྲང་གནས་རོ། ཨ་ནི་འདི་གཅིག་པ་གཅིག་རྐྱང་བསྡད་པ་མ་ཚད་ཨ་ནི་བོད་པའི་བོད་པ་ནང་ལོགས་ལ་ཨ་ནི་གོང་ས་མཆོག་ལ་ཐུགས་ཕམ་བཟོས་ཀྱི་ཡོད་ན། ང་ཚོས་དེ་བས་ཀྱང་ཡར་ལངས་ནས་ནི་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ནི་ཕ་གི་སུས་ཀྱི་འདི་ལ་སྐྱོན་བྱེད་ཀྱི་ཡོད་ན་གོང་ས་མཆོག་གི་ད་དགོངས་གཞི་དང་གོང་ས་མཆོག་ལ་ཐུགས་ཕམ་འགྲོ་བཅུག་ཡས་ཀྱི་སུ་ཡིན་ན་བོད་པ་ནང་ལོགས་ནས་སུ་ཡིན་ན་ནི་ང་ཚོ་རྣམ་འགྱུར་རྩེ་གཅིག་ཏུ་སྟོན་དགོས་ཡས་འདི་ད་ནི་ལས་འགན་ནང་ནས་དང་པོའི་ནང་ནས་དང་ཤོས་འདི་ཆགས་ཀྱི་ཡོད་རེད་བ། ངེད་ཀྱི་འདི་དུས་ག་ནས་ད་ཚང་མ་ལ་འབོད་སྐུལ་ཞུ་ཡིན། གཞོན་སྐྱེས་ཚོ་ལ་ཡིན་ན་རེད། ཡུ་ཊུབ་པར་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ནི་ཊུ་ཝི་ཊར་ཡིན་ན་རེད། ད་ཚང་མ་ལ་ངས་འབོད་སྐུལ་ཞུ་ཡིན། དེ་ད་ང་རང་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་འབྲེལ་བ་མེད་དུས་ཨིན་སི་ཊ་གྷ་རམ་ནང་ལ་ཡང་མེད། ཨ་ནི་ཊུ་ཝི་ཊར་ཡང་མེད་ཡིན་དུས་ག་ནི་གཅིག་བྱས་ན་དོན་ཡོད་སྲིད་ཀྱི་རེད། ཨ་ནི་ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་ཀྱི་གོང་ས་མཆོག་གི་ཨ་ནི་དགོངས་གཞི་འདི་ལ་དངོས་གནས་དྲང་གནས་ཀྱི་ཨ་ནི། ཏག་ཏག་ཅིག་ལམ་ལྷོང་འགྲོ་མ་བཅུག་པ་དང་གོང་ས་མཆོག་ལ་ཐེངས་མ་གཅིག་ཁོང་ཚོས་ཀྱི་ཐུགས་ཕམ་བཟོས་ཚར་རེད། ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི། ཨ་ནི་ད་ཡང་བསྐྱར་བསྐྱར་དུ་ཡང་ཐུགས་ཕམ་ཡོང་ཡས་ཀྱི་ཨ་ནི་ལས་ངན་ཅིག་ནང་ལོགས་ལ་ད་ཁོང་ཚོས་ཀྱི་ཚར་བར་བ་ཁ་སང་ངས་ཚོགས་ཐེངས་ལྔ་པ་ལ་ཁོང་ཚོས་ཀྱི་སོ་སོའི་གི་འགན་འདི་མ་འཁྱེར་ཙང་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ད་ལྟ་འདི་ཡིག་ཆ་ཨང་19 འདི་ལ་རྒྱབ་སྐྱོར་མ་གནང་། ཡིག་ཆ་ཨང་20 འདི་ལ་རྒྱབ་སྐྱོར་མ་གནང་བྱས་ཨ་ནི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་གོང་ས་མཆོག་གིས་བཙུགས་གནང་བའི་གི་མང་གཙོ་ཀ་བ་གསུམ་དེ་ནས་གཅིག་དེ་རྩ་བ་རེ་རང་འཇགས་བསྡད་བསྡད་ཡོད་རེད། ད་ཁོང་ཚོས་གི་འདི་འགན་འཁྱེར་ཡོད་མ་རེད་བ། འདི་ད་གོང་ས་མཆོག་ལ་ཐུགས་ཕམ་འགྲོ་ཡའི་རང་བཞིན་གི་རྒྱུ་རྐྱེན་ཐེངས་ད་ད་ལྟའི་གི་སྐབས་17པའི་གི་ཐེངས་མ་གཉིས་པ་ད་བསྟུད་མར་ཆག་འགྲོ་ཆག་འགྲོ་བྱེད་ཀྱི་ཡོད་རེད། དེ་བྱས་ནས་འདི་ད་ང་ཚོ་ཚང་མས་གི་མཁྱེན་གྱི་ཡོད། ད་ང་ཚོ་བོད་པ་ཚང་མས་གི We all know that the present ཨ་ནི་17th Tibetan Parliament in Exile parliamentarians have not ཨ་ནི passed the ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས། They have not ཨ་ནི sanctioned and still we have no Supreme Justice Commissioner and one of the important three main pillar and one of the pillar is still not in ད་འདི་ག་རང་འདི་སྒང་ལ་position སྒང་ལ་still not in the position to perform because we have no Supreme Justice Commissioner. འདི་ངས་གཞོན་སྐྱེས་འདི་ཚོ་ལ་ཏིས་ཅིག་གི་ད་ད་ལྟ་ང་འདི་ནས་གང་གཙང་ནས་དབྱིན་ཇི་ཐོག་ནས་ལབ་ན་ད་ག་འདྲས་ཆགས་ཀྱི་ཡོད་ན་ཧ་གོ་མ་སོང་། ཁ་སང་ངེད་ཀྱིས་འབོད་སྐུལ་ཞུས་ཡིན་པ། ད་ལྟ་འཇིགས་མེད་ཨུ་རྒྱན་ལགས་འདུག་ཨ། ཨ་རི་ནས་རེད་བ། ཁོང་རང་ཨིང་ལིཤ་སྐད་དཔེ་ཡག་པོ་རྒྱབ་གནང་གི་འདུག་ཨ། ཨ་ནི་མི་མང་མང་པོ་ཅིག་ལ་ཁོ་རང་གིས་གོ་བརྡ་སྤྲོད་ཐུབ་ཀྱི་འདུག་ཨ། ཡང་ཁོ་རང་གིས་ད་ཏན་ཏན་ང་ལས་ཡག་ག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ལྟའི་གི་བོད་པའི་གི་གནས་སྟངས་དེ། དེ་དང་མཉམ་དུ་ལ་ད་ལྟ་ཡང་ང་ཚོའི་ཡུ་རོབ་ནང་ལ་གི་ཡང་ཕོ་གསར་ཅིག་འདུག་མིག་ཤེལ་གོན་ནས་ད་དེ་ཕྲུ་གུ་དེ་གི་ཡུ་ཊུབ་འདི་གི་ཅེ་ནལ་འདི་ངའི་མིང་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཕོ་གསར་ཅིག་འདུག་ཁོ་ཚོ་ཚང་མས་ཀྱི་ཨིང་ལིཤ་ཐོག་ནས་ཡག་པོ་བྱས་ནས་བཤད་ཐུབ་ཀྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོས་ཀྱི་ཨ་ནི་ད་ལྟའི་གི་དངོས་གནས་དྲང་གནས་ཀྱི་གོང་ས་མཆོག་ལ་ད་འདོད་ཀྱི་སྐུ་ངལ་སྤྲད་ཡ་ད་སང་ཉིན་གནངས་ཉིན་སྐུ་ངལ་སྤྲད་ཡ་གི་ད་འདོད་ཀྱི་ད་དུས་ཚོད་སླེབས་ལ་ཉེ་བ་ཡོད། སྤྱི་ཟླ་དགུ་པ་ལ་ཚོགས་འདུ་རེད་བ། དེ་བྱས་ནས་ང་ཚོ་ཚང་མས་ཀྱི་དོན་ནི་བོད་སྐད་ཐོག་ནས་བཤད་དགོས་ན་རེད། ཨིང་ལིཤ་ཐོག་ནས་བཤད་དགོས་ན་རེད། ཧིན་དི་ཐོག་ནས་བཤད་དགོས་ན་རེད། ད་གང་ཅི་འདི་སྤྱི་འཐུས་45ཅིག་ཡོད་རེད་བ། ཁོ་ཚོ་ལ་ང་ཚོས་ཀྱི་ཨ་མཆོག་ནང་ལོགས་ལ་ད་ད་ལྟ་ནས་ཡག་པོ་བྱས་ནས་མ་བླུགས་པ་ཡིན་ན། ཁོ་ཚོས་ཀྱི་རྐང་བཙུགས་ནས་ད་བཅའ་ཁྲིམས་འདི་བསྐྱར་ཞིབ་བསྐྱར་བཅོས་གནང་གི་མི་འདུག་བ། ཨ་ནི་བསྐྱར་བཅོས་མ་གནང་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་གི་ཕྱག་ལས་དེ་ལ་ཁོ་ཚོས་ཀྱི་ལམ་ལྷོང་འགྲོ་བཅུག་གི་མི་འདུག་བ། དེ་བྱས་ནས་ང་ཚོ་ཚང་མས་ཀྱི་བོད་སྐད་ནང་ནས་བཤད་དགོས་ན་རེད། ཨིང་ལིཤ་ཐོག་ནས་བཤད་དགོས་ན་རེད། གཞོན་སྐྱེས་ལ་ང་རང་བོད་སྐད་བོད་པའི་གི་གཞོན་སྐྱེས་ཚོ་ལ་གོ་བརྡ་འཕྲོད་ཡ་ཆེད་དུ། འོ་དེ་འདྲ་བྱས་ནས་ཨ་ནི་ཚང་མས་ཀྱི་འགན་འཁྱེར་དགོས་འདུག་ཟེར་ལ་ཁ་སང་ནས་ངས་འབོད་སྐུལ་ཞུས་ཡིན་ཏེ། ད་ལྟ་ང་ཕལ་ཆེར་མཐོང་མ་སོང་། ད་ཕལ་ཆེར་གཅིག་བྱས་ན་ཡུ་ཊུབ་པར་དང་ཨིན་སི་ཊ་གྷ་རམ་མར་དང་ཊུ་ཝི་ཊར་ནང་ལོགས་དང་ཨ་ནི་སྒེར་གྱི་ཡུ་ཊུབ་དཔེ་མང་པོ་འདུག་ཨ། བཟོས་ནས་ད་གང་ཅི་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་དང་བཟོས་འདུག་ཨ། ད་དེ་ཚོ་གི་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་ཀྱི་རེད། ང་རང་སེམས་པའི་རེ་བ་ཡོད་ཨ། དེ་ཡིན་གཅིག་མིན་གཅིག་བཟོས་དགོས་ད་སོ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 འི་གི་ཡུ་ཊུབ་ནང་ལོགས་ལ། ད་འདི་གཅིག་མ་བཟོས་ན་ཨ་ནི་ཁ་སང་གཅིག་བཟོས་གནང་གི་འདུག་ཨ། ང་ཚོའི་གི་ཡུ་ཊུབ་ནང་ལོགས་ལ། རྒྱ་གར་དང་ཕྱི་རྒྱལ་མི་ལ། འདི་དག་ད་ ཡག་པོ་རེད་བ། ད་འདི་ད་དངོས་གནས་ཕྱི་ལོགས་མི་ལ་བཤད་རེད་བ། ད་ནང་ལོགས་མི་དེ་ལ་ཨ་ནི་བཤད་ཐུབ་དགོས་ཡ་དེ་ཨ་ནི་དང་པོའི་ནང་གི་དང་པོ་དེ་རེད་བསམ་གྱི་འདུག་འོ་དེ་འདྲ་བྱས་ནས་ག་བྱས་ནས་བཤད་ཐུབ་ཀྱི་མ་རེད། ང་ཚོ་གི་བོད་པའི་ནང་ལོགས་ལ་བོད་པའི་གི་སྤྱི་འཐུས་ལ་ང་ཚོ་གི་ག་རེ་བྱས་ནས་ལབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་བ་ལ་ཐུག་རེད་རོ། ད་རིང་ཨ་མའི་ཉིན་མོ་རོ། ཡང་སྤྱི་འཐུས་45ལ་གི་ཨ་མ་ལགས་ཡོད་རེད། ཡང་མེད་ན་སྤྱི་འཐུས་45འདི་ད་སོ་སོ་ལ་སྤུ་གུ་ཡོད་རོ། ད་ད་རིང་ཉིན་མོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོས་ཀྱི་རོ་ཡང་དགོངས་པ་ཡག་པོ་བཞེས་ནས་དངོས་གནས་དྲང་གནས་ཀྱི་བོད་མི་སྒྲིག་འཛུགས་འདི་ལ་རོ་སྐྱོན་བཏང་མཁན་ཡོད་ན། ཨ་ནི་གོང་ས་མཆོག་ལ་ཐུགས་ཕམ་མཁན་ཡོད་ན། ཐུགས་ཕམ་བཅུག་མཁན་ཡོད་ན། ཨ་ནི་ཕྱི་ལོགས་མི་གཅིག་པུ་ལ་ང་ཚོས་སྐད་རྒྱབ་པ་གིས་ང་ནི་དེ་གོང་ས་མཆོག་ལ་ད་དད་པ་དམ་ཚིག་ཡོད་པ་ད་གོང་ས་མཆོག་ལ་ཡིད་ཆེས་ཡོད་པ་ད་གོང་ས་མཆོག་གི་ཆེད་དུ་གཅིག་བྱིན་ཡིན་ལ་ནི་ཚོགས་པ་དེ་འདྲས་ནམ་རྒྱུན་ནས་དོན་མ་མྱོང་ངས་དེ་འདྲས་དོན་ནི་ཡི་གེ་སྦྱར་ནས་བཏང་ཡོང་གི་འདུག་དེ་ང་བེད་སྤྱོད་བྱེད་རེད་བསམ་གྱི་འདུག་ད་དྲང་པོ་བཤད་ནོར་ཡིན་ན་ད་ང་ཧ་གོ་གི་མ་རེད། ཕྱི་ལོགས་མི་ལ་སྐད་ཆ་བཤད་ཆེད་དུ་ཨ་ནི་སོ་སོའི་ཚོགས་པའི་གི་ལས་ཤོག་དེ་འདྲས་སྦྱར་ནས་ནི་བཏང་ཡོང་གི་འདུག་ང་སྔོན་མ་ནི་མཐོང་མ་མྱོང་དེ་འདྲས་ཚོགས་པ་ཁ་ཤས་དེ་འདྲས་འདུག་ཨ། དོན་སོང་ཨ། ད་གོང་ས་མཆོག་ལ་ཉེས་འཛུགས་བྱེད་དུས་ག་ནི་དབྱིན་ཇི་མི་དང་རྒྱ་གར་མི་ལ་ཁ་གཏད་བཅང་ཡ་ལ། ད་སོ་སོའི་བོད་པའི་གི་མི་45ཅིག་འདུག་ཨ། འཐུས་མི་45ནང་ནས་22ཀྱིས་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་གི་ཡིག་ཆ་ཨང་19ལ་རྒྱབ་སྐྱོར་གནང་ཡོད། ཁྲིམས་ཞིབ་པ་ཆེ་ཡ་བསྐོ་དགོས་རེད་ད་ཟེར་ལ་ནི་ཁ་སང་25གི་ཁྲོད་ཅིག་ཡོད་ར། ད་ཁོ་ཚོ་ག་རེ་གི་སུ་གི་འོག་ལ་འགྲོ་གི་ཡིན་ལབ་དགོས་རེད། སུའི་གི་ཨ་ནི་ཝིཤ་སུའི་གི་འདུན་པ་འདི་སྒྲུབ་ངེས་ཡིན་ལབ་དགོས་རེད། ལག་པ་མ་བརྐྱངས་ནས་འདི་དུས་ག་ནི་ཡིག་ཆ་ཨང་19ལ་རྒྱབ་སྐྱོར་མ་གནང་ཡ་འདི་སུའི་གི་ཨ་ནི་འདོད་པ་སྒྲུབ་ཡ་ཆེད་དུ་ཁོ་ཚོ་འདི་སྤྱི་པའི་རྐུབ་བཀྱག་སྒང་ལ་ང་ཚོའི་གི་ལག་དེབ་ལྗང་ཁུ་ལ་པེ་ཤ་ཡ་ཕུལ་ནས་འདི་གི་གླ་ཆ་ཟ་ནས་བསྡད་ཡོད་རེད་རྐུབ་བཀྱག་སྒང་ལ། ཁོ་ཚོ་སུའི་གི་འདོད་པ་སྒྲུབ་ཡ་ཆེད་དུ་ཡིན་ལབ་དགོས་རེད། དེ་མིན་བྱིངས་འདི་25གི་ལག་པ་བརྐྱངས་ཡོད་རེད། ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་གི་བཀའ་ཤག་གི་ཡིག་ཆ་ཨང་19རེ་འཁྱེར་ཡོད་རེད་བ། འདི་ལ་རྒྱབ་སྐྱོར་གནང་ཡོད་རེད། དེ་འཕྲོས་དེ་ནི་རྒྱབ་སྐྱོར་གནང་ཡོད་མ་རེད་བ། ཁོ་ཚོ་སུའི་གི་ལས་འགན་སྒྲུབ་ཀྱི་ཡོད་རེད་ཕ་གི་སྤྱི་འཐུས་ཀྱི་རྐུབ་བཀྱག་ནང་ལོགས་ལ། འོ་དེ་འདྲ་ཕྱིན་ནས་ང་ཚོའི་གི་འོ་འདི་ཚོ་ལ་སྐད་རྒྱབ་དགོས་རེད་ད། སྐད་མ་རྒྱབ་པ་ཡིན་ན་ཨ་ནི་རྒྱ་གར་གྱི་དཔོན་པོ་དང་ཨ་ནི་ད་ལྟ་འདི་རྒྱ་གར་གྱི་གསར་ཁང་དང་ཕྱི་རྒྱལ་གྱི་གསར་ཁང་ལ་ང་ཚོ་སྐད་རྒྱབ་བསྡད་ན་རེད་བ། འདི་ད་སུས་ན་སྐད་རྒྱབ་ཀྱི་རེད། ཁོ་ཚོས་ང་ཚོའི་གི་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཧི་མ་ལ་ཡའི་ང་ཚོ་ལས་ལྷག་ཧི་མ་ལ་ཡའི་རི་རྒྱུད་ཀྱི་དོན་ནི་གནང་སོང་ཨ། ཁོ་ཚོས་ཀྱི་གནང་རྒྱུ་དེ་ལ་ཐུགས་རྗེ་ཆེ་ལབ་ནས་བསྡད་བསྡད་ན་འགྲིག་གོ་རེད། ཁོ་ཚོ་ད་ལྟ་ཡིན་ན་གི་NDTVབཀག་བཞག་ཡོད་རེད་ད། ང་ཚོ་ཡང་ཡོད་མ་རེད། བོད་པ་ནང་ལོགས་ནས་ཡང་གོ་ལོག་བརྩིས་བསྡད་འདུག་ཨེན་ཌི་ཊི་ཝི་གི་མི་སྣ་ལ་ཁ་བཏགས་གཡོག་ཨེ་འདྲ་བྱེད་དེ་ནས། གང་ཅི་ང་ཚོས་ཀྱི་གོ་ལོག་ཞུ་བརྩི་གི་འདུག་ཨ། འོ་དེ་གོ་ལོག་བརྩི་ཡ་ཡོད་མ་རེད། ང་ཚོས་ཀྱི་སོ་སོའི་གི་སྤྱི་འཐུས་འདི་གི་གོང་ས་མཆོག་ཁ་འགྲམ་ལ་བཞག་ནས་གོམ་པ་ཁ་ཤས་འདི་མདུན་ལ་བཞག་ནས་ནི་གོང་ས་མཆོག་ལ་ཐུགས་ཕམ་བཅུག་གི་འདུག་ཨ། འདི་ལ་ང་ཚོ་ག་རེ་བྱས་ནས་སྐད་རྒྱག་ཐུབ་ཀྱི་མ་རེད། འདི་ལ་ཡུ་ཊུབ་པར་འདི་ཚོ་གཅིག་གཅིག་ག་རེ་བྱས་ནས་བཟོས་ཐུབ་ཀྱི་མ་རེད། སྐད་ཆ་མང་པོ་བཤད་དགོས་ཡོད་མ་རེད་ཡུ་ཊུབ་ནང་ལོགས་ལ། ད་དགོངས་དག་ཏིས་ངར་འགྲོ་གི་འདུག་སྐད་ཆ་མང་པོ་བཤད་དགོས་ཡོད་མ་རེད། ག་ལེ་ག་ལེ་ལབ་དགོས་ར། གཅིག་བྱས་ན་ག་ལེ་ག་ལེ་ལབ་ན་ཉན་ས་རེད། ངར་ནི་ལབ་ན་ས་ཁ་ཚིག་ནས་ལབ་ཡིན་ཅེས་ཉན་ཉན་མི་འདུག་ར། ཡུ་ཊུབ་པར་འདི་ཚོ་གི་མང་པོ་ལབ་དགོས་ཡོད་མ་རེད། སྤྱི་འཐུས་25གི་ཁ་སང་ལག་པ་བརྐྱངས་སོང་། ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་ལ་ཐུགས་རྗེ་ཆེ། ཁྱོད་ཚོ་25འདི་དངོས་གནས་དྲང་གནས་ཀྱི་བོད་མི་ས་ཡ་དྲུག་གི་ད་མངོན་འདོད། གོང་ས་མཆོག་གིས་བོད་མི་སྒྲིག་འཛུགས་བཙུགས་བཞག་པ་འདི་ལ་ཁྱོད་ཚོ་གིས་ད་ད་ལན་དངོས་གནས་དྲང་གནས་ལག་པ་ཡར་བརྐྱངས་ནས་འདི་ལ་རྒྱབ་སྐྱོར་བྱས་སོང་། དེའི་འཕྲོས་དེ་ད་གཉིད་སད་རོགས་གནང་། ཁྱོད་ཚོ་སུས་རྒྱ་ནག་ལ་དགོས་ཡས་ཀྱི་དམིགས་ཡུལ་དེ་སྒྲུབ་ཡ་ཆེད་དུ་རྐུབ་བཀྱག་སྒང་ལ་བསྡད་ཡོད་བས། ཁྱོད་ཚོ་གཉིད་ཁུག་བསྡད་ཡོད་བས། ཡང་མེད་ན་རྐུབ་བཀྱག་སྒང་ལ་བསྡད་ནས་ཨེ་འདྲ་འདྲ་བོ་ང་ཚོ་ལ་དགོས་ཡ་ཡོད་མ་རེད་ད། ང་ཚོ་བོད་མི་སྒྲིག་འཛུགས་འདི་གཏོར་བཤིག་བཏང་མཁན་གྱི་སྤྱི་འཐུས་གཅིག་ཀྱང་དགོས་ཡོད་མ་རེད་ད། དེ་འདྲ་ང་ཚོ་ལ་we don't deserve། ངས་ཁ་སང་ནས་བརྙན་ཐུང་ནང་མང་པོ་ལབ་ཚར་ཡིན། ད་ལྟ་ཁ་ཤས་ཅིག་འདུག་ཨ། གཏོར་བཤིག་བཏང་མཁན་ཁ་ཤས་སྤྱི་འཐུས་དེ་ཚོ་ང་ཚོའི་གི་བོད་མི་གི་ལས་དབང་ལ་དེ་འདྲའི་མི་ཐབས་སྐྱོ་བོ་དེ་འདྲ་བསྐོས་ཡོད་མ་རེད། དངོས་གནས་དྲང་གནས་བོད་མི་གི་ལས་དབང་ལབ་དེ་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་རེད་འདུག་ཨ། བོད་མི་བསོད་ནམས་ཆེན་པོ་རེད་འདུག་ཨ། དེ་འདྲའི་སྤྱི་འཐུས་ཐབས་ཆག་དེ་འདྲའི་རྐུབ་བཀྱག་སྒང་ལ་ང་ཚོ་ལ་དགོས་ཡ་ཡོད་མ་རེད། ད་ཡིན་ན་བླུག་མཁན་ཅིག་གིས་བླུག་རེད། སྒང་ལ་སླེབས་ཚར་དུས་ག་ནི་ད་ང་ལ་དངོས་གནས་དྲང་གནས་བརྩི་འཇོག་ཅིག་སྤྱི་འཐུས་ནང་ལོགས་ལ་སླེབས་ཚར་ན་རོ་ཡ། ང་ཚོ་ཚང་མའི་གི་འཐུས་མི་ཆགས་རེད་ད། ཁྱེད་རང་ཚོ་མི་ཁ་ཤས་འོས་ཤོག་བླུག་མཁན་གཅིག་པོ་གཅིག་གི་འཐུས་མི་མ་རེད་ད། ཁྱོད་ཚོ་སྤྱི་འཐུས་45འདི་ཆོལ་ཁ་གསུམ་དང་ནི་ཆོས་བརྒྱུད་ལྔ་ཁ་ཅིག་ད་འཐུས་མི་ཆགས་རེད། ཁྱོད་ཚོ་སོ་སོ་ལ་འོས་ཤོག་བླུག་མཁན་གཅིག་པོ་དེ་གི་འདོད་པ་བསྐྲུན་བསྡད་ཡོད་མ་རེད་ད། ཁ་སང་སྤྱི་འཐུས་གཅིག་གིས་བཅར་འདྲི་དང་ལེན་ནང་ལབ་སོང་། གཞུག་མ་ང་ཚོ་ལ་འོས་ཤོག་རག་གི་མ་རེད། ཁོ་ཚོ་ག་རེ་འདོད་པ་ཡོད་པ་དེ་བྱེད་དགོས་རེད་ལབ་ར། ངོ་ཚ་བོ་ར། དངོས་གནས་དྲང་གནས། ང་དེ་འདྲས་ད་ངོ་ཚ་ས་རེད། དེ་འདྲས་ཡིན་ན་མི་45ལབ་དུས་ག་ནས་སྤྱི་པའི་འཐུས་མི་ཆགས་ར། སྤྱི་པའི་ལས་ཀ་བྱེད་ཆེད་དུ་བསྐུར་ར། དེ་བྱས་ནས་ད་ཡུ་ཊུབ་པར་ཨིན་སི་ཊ་གྷ་རམ་མར་ད་ཊུ་ཝི་ཊར་སྐུ་མཁྱེན་ས་ཁ་སང་ནས་འབོད་སྐུལ་ཞུས་དུས་ང་དེ་ནས་ཡར་ལངས་རོགས་གནང་། ཚིག་གཅིག་མེད་ན་བཤད་རོགས་གནང་ར། སྤྱི་འཐུས་དེ་ཚོ་ལ་25འདི་ཁ་སང་ལག་པ་བརྐྱངས་སོང་། ང་ཚོ་ཚང་མ་ལྟ་ཡ་ཡོད་རེད། ད་25སུ་རེད་དོ། མིང་བྲིས་ནས་ད་སོ་སོ་སོ་གི་ང་ཚོ་25འདི་ད་ལག་པ་བརྐྱངས་བསྡད་ཡོད་ར། ལག་པ་བརྐྱངས་ནས་ང་ཚོ་ད་ལྟ་སྤྱི་འཐུས་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་ལ་ཨ་ནི་ཁོ་ཚོས་རྒྱབ་སྐྱོར་གནང་ཡོད་རེད། དེ་མིན་བྱིངས་དེ་ཚོ་ལ་ད་ང་ཚོས་ཀྱི་ཡིན་གཅིག་མིན་གཅིག་གི་ད་འབོད་སྐུལ་ཞུ་དགོས་རེད། མ་གཞི་དེ་འདྲས་བྱས་ནས་ཁོ་ཚོ་ལ་ད་ རྐང་བཙུགས་ནས་བསྐྱར་ནས་བསྐྱར་དུ་གོང་ས་མཆོག་ཐུགས་ཕམ་ཡོང་ཡ་གི་ལ་བཏང་བཞག་པ་ཡིན་ན་ཨ་ནི་ངན་པ་ལང་ཤོར་ལབ་ཀྱི་འདུག་ཨ་ནི་དེ་ག་རང་བྱེད་བསྡད་ཀྱི་རེད། ཨ་ནི་འོ་དེ་འདྲ་བྱས་ནས་སྐུ་མཁྱེན་ད་འདི་ཡང་བསྐྱར་གྱི་ད་རིང་འབོད་སྐུལ་ཡིན། ཨ་ནི་ད་སྤྱིར་བཏང་ནས་དེང་སང་ཏིས་སྙིང་རྗེ་མོ་འདྲ་བོ་བཟོ་དགོས་ཡོད་ས་རེད་བ། ཏིས་དྲ་སྐྱོང་སྙིང་རྗེ་མོ་འདྲ་བོ་བཟོས་ན་ཨ་ནི་མི་དེ་ཚོ་ཅིག་ལྟ་ཡ་དང་ཨ་འདི་ལ་དགའ་མདོག་ཁ་བོ་འདུག་བ། དོན་དག་དངོས་གནས་རྡོག་རྡོག་གི་སྐད་ཆ་བཤད་མཁན་དང་དོན་དག་དངོས་གནས་ཀྱི་གནས་ལུགས་ཡོད་པ་བཤད་ཡ་དང་སོ་སོ་བོད་པས་བོད་པ་རང་ལ་ཤ་ཚ་ནས་ཨ་ནི་ཕན་ཐོགས་ཡ་གི་ཨ་ནི་ད་སུས་ཀྱི་བཀའ་སློབ་གནང་གི་ཡོད་ན་སུས་ཀྱི་ལས་ཀ་བྱེད་ཀྱི་ཡོད་ན་དེ་འདྲས་ལ་དོ་སྣང་བྱེད་མཁན་དཀའ་ལས་ཁག་པོ་འདུག་བ། ཡང་སྙིང་རྗེ་མོ་དང་ཁྲ་ཁྲ་ཟིང་ཟིང་དང་ཨ་ནི་ཟ་ཡ་བཏུང་ཡ་དང་ཨ་ནི། ད་གཅིག་ཡིན་ན་ཨ་ནི་འདི་ལ་ཞུ་ཅིག་དགའ་སྣང་བྱེད་འདུག་ཡ། ད་འདི་ད་ཡིན་ཡ་ད་ཡོང་གི་རེད་དེ། ད་དངོས་གནས་དྲང་གནས་གནས་ལུགས་ལ་བབ་དགོས་རེད། མ་གཞི་ཨེ་འདྲས་བྱེད་ན་ཨ་ནི་མགོ་ཡང་ནས་ནི་ང་ཚོ་ཚང་མ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ད་འོ་དེ་འདྲས་བྱེད་ནས་ད་ད་རིང་ཡང་བསྐྱར་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ང་ཚོ་མི་ཚང་མས་ཀྱི་སྐད་བརྒྱབ་ན་རོ་ཨ་ནི་ཁོ་ཚོ་ཏན་ཏན་གྱི་ད་ཉན་དགོས་ཐུག་གི་རོ། སྤྱིར་བཏང་ནས་ད་སྐད་བརྒྱབ་དགོས་ཡ་ཡོད་མ་རེད། སོ་སོ་རང་རྐུབ་བཀྱག་ང་འདྲ་བོ་བྱེད་ན། for example ང་བོད་སྤྱི་འཐུས་ཡིན་ན། ལས་ཀ་ཏག་ཏག་མ་བྱེད་ན་ང་ནི་ངོ་ཚ་ནས་ཤི་ས་རེད། དངོས་གནས་གསུང་གི་རོ། ཞེ་བ་ལ་རོ། ལས་རྒྱུ་འབྲས་ཡོད་རོ། ཞེད་སྣང་མེད་ན་འཚེར་སྣང་ལབ་ཡ་དེ་ཡོད་མ་རེད་པས། ཨ་ནི་མ་འགྲིག་པ་ཅིག་ཡོད་ན་མ་འགྲིག་འགྲིག་མི་འདུག་ལབ་ནི་ལབ་དགོས་རོ། འགྲིག་གི་མེད་པ་ཅིག་གི་ཨ་ནི་ཡོག་ལ་རྐུབ་ལ་འགྲོ་བསྡད་ན་ཨ་ནི། ད་འདི་ག་བ་ལས་རེད། སོ་སོ་རང་གི་ངོ་ཚ་དགོས་རོ། མི་ཚང་མ་གི་སྐད་རྒྱབ་དགོས་ཡོད་མ་རོ། དངོས་གནས་བྱས་ན་ད་བོད་པ་ཅིག་རོ། དངོས་གནས་སོ་སོ་གིས་ག་རེ་ལས་ཀ་བྱེད་ཀྱི་ཡོད་ན་སེམས་པ་རྣམ་དག་ལྷག་བསམ་རྣམ་དག་གང་ཐུབ་ཅི་ཐུབ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ད་འཇོན་ཚོད་དཔག་ཚོད་ལས་མེད་པ་ཡིན་ན་ཁོ་བྱེད་ཡ་ཡོད་མ་རེད་བ། ཀྱག་ཀྱག་བྱེད་ན་ཧ། ཀྱག་ཀྱག་བྱེད་ན་ཧ་གོ་གི་གོ་གི་ལ་ཀྱག་ཀྱག་བྱེད་ཀྱི་འདུག་བ། དེ་འདྲས་ད་འདོད་རྐུབ་བཀྱག་ང་ལ་བསྡད་བཅུག་བཞག་ཡོད་ད་ང་ཚོས་ཀྱི། འདི་ག་རེ་རྙིང་མ་གི་སྤྱི་འཐུས་འདུག་ཨ། མཁན་པོ་འདི་ཁ་ཏིས་ཀྱོག་ཀྱོག་འདྲ་བོ་འདི་མཁན་པོ་ག་རེ་ཟ། འཇམ་དཔལ་བསྟན་འཛིན་ཟ། འདི་ད་དངོས་གནས་གསུམ་ཉེན་ཁ་ཆེན་པོ་རེད་འདུག་ད། ད་འདོད་ག་རེ་ལ་སོང་ང་ཚོ་ལ་མགོ་སྐོར་བཏང་ཡ་ཆེད་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། བོད་རང་བཙན་ཨ་ནི་མི་གཞན་པ་ལ་ཁུངས་སྐྱེལ་བྱེད་དགོས་ཡོད་ན། བོད་འདི་སྔོན་མ་རང་བཙན་གྱི་རྒྱལ་ཁབ་རེད་ལབ་ནི་ཁུངས་སྐྱེལ་བྱེད་དགོས་ཡོད་ན། ག་འདྲ་ག་འདྲ་བྱེད་དགོས་རེད་ལབ་ཁོས་ཀྱི་བསམ་འཆར་བཏོན་གནང་སོང་། གད་མོ་ཤོར་ཡ་རེད་བ། ངོ་ཚ་ཡ་རེད་བ། དངོས་གནས་དྲང་གནས། ད་འདོད་ང་ཚོ་ད་དེ་འདྲ་བྱས་ནས་ཁ་བཙུམ་ནས་བསྡད་ཡ་ཡིན་པས། དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་ཡ་རེད་འདུག་ད། ད་འདོད་ད་ཁ་སང་སྤྱི་ཟླ་3པ་ནང་ལ་ཚོགས་འདུ་དེ་ཚོ་ལྷན་རྒྱས་ཚོ་གཟིགས་དང་། ང་ཐེངས་མ་མང་པོ་བལྟས་ཡིན་པ་ད། ཚོགས་འདུ་ཉི་མ་10ཚོགས་ཡོད་རེད་བ། དེ་ནི་ཐེངས་མ་མང་པོ་བལྟས་ཡིན་པ་རང་ཡང་། སྤྱི་འཐུས་45ནས་ད་དེའི་ནང་ལ་བརྒྱ་ཆ་གང་ཅི་པར་སེན་ཊེཇ་བཏོན་པ་ཡིན་ན་རེད་བ། བརྒྱ་ཆ་70ད་ཉི་མ་ག་ཚོད་ཚོགས་ཡོད་བ་དེ་ཉི་མ་ཚུགས་པའི་ནང་ནས་རེད་བ། ཡང་70%ཁོ་ཚོ་ག་བ་ལ་དུས་ཚོད་འཕྲོ་བརླག་བཏང་ཡོད་རེད་ད་ལ། ད་དཔལ་ལྡན་སྲིད་སྐྱོང་མཆོག་ལ་རེད་བ། ཡང་དག་ཆ་ནོར་སྐྱོ་དང་བཀའ་སློབ་གསུང་བཤད་གནང་སྐྱོ་ནང་ལོགས་ལ་ཚིག་དེ་འདྲས་ཡར་མར་འགྲོ་སྐྱོ་དང་དེ་འདྲས་རྐྱང་ལ་ངར་ནས་བཤད་ཡོད་རེད་ད། དེ་འདྲས་རྐྱང་ལ། དེ་འདྲའི་རྐྱང་ལ་དུས་ཚོད་འཕྲོ་བརླག་བཏང་ཡོད་ད། ཁོང་ཚོ་བཤད་ཡ་གཞན་པ་གང་ཡང་ཡོད་མ་རེད་ད། འདི་སྐུ་ཞབས་ལ་ད་ལྟ་དེ་སྤྱི་འཐུས་ནང་ལོགས་ལ་དེ་ཆོས་བརྒྱུད་ཁག་ནས་བདམས་ཡོང་བའི་གི་སྤྱི་འཐུས་འདུག་བ། ཁོང་ཚོ་གི་ག་རེ་བཤད་སོང་ད། འདི་ནང་ལོགས་ལ་དུས་ཚོད་རྒྱག་ཚད་ཅིག་འཕྲོ་བརླག་བཏང་ཡོད་རེད་ད། འོ་དེ་འདྲས་ཕྱིན་ནས་ལས་ཀའི་དོན་དག་ལ་ལས་ཀ་ད་ལྟ་ཕྱག་ལས་གནང་བཞིན་པ་ཡོད་ར། འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་བཞིན་པ་ལ་ཨ་ནི་ད་བརྒྱ་ཆ་100ནས་བགོ་བཤའ་བརྒྱབ་པ་ཡིན་ན་ནི་བརྒྱ་ཆ་1དང་ཕྱེད་ཀ་བརྒྱ་ཆ་1འདྲ་བོ་ཅིག་མ་གཞི་ཨ་ནི་ཁོང་ཚོ་ལ་བསམ་ཚུལ་བཤད་ཐུབ་ཡ་དང་ཨ་ནི་བཤད་ཡ་གི་འདི་ཡང་མི་འདུག་བ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ཁོང་ཚོ་ག་རེ་སྐད་ཆ་བཤད་ཡས་ཀྱི་ཨིང་ལིཤ་ཁོ་རང་མཁྱེན་གྱི་མེད་བ་སྙིང་རྗེ། དེ་འདྲས་རོ། དེ་འདྲས་ཕྱིན་གང་ཅི་ད་གང་ཅི་སྤྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་ལྟ་ན་བརྒྱ་ཆ་70ལྷག་རོ། ཨ་ནི་དེ་ག་ཚིག་དང་དག་ཆ་དང་དེ་འདྲས་ལ་བཀར་དེ་ཡོད་ད། གཞན་པ་གས་སྐུ་ཅིག་སྐད་ཆ་བཤད་ཐུབ་ཡས་ཀྱི་མི་འདུག་བ། བརྒྱ་ཆ་1འདྲ་བོ་ཅིག་ད་འཛིན་སྐྱོང་གི་ཕྱག་ལས་དང་དེ་འདྲའི་ཐོག་ལ་ད་མཉམ་ཞུགས་བྱས་ནས་ཆ་ཤས་ལེན་ཡོད་རོ། ང་ད་སོ་སོ་འདྲ་བོ་ཅིག་མི་ད། བསམ་བློ་བཏང་དགོས་ར། ད་ལན་གྱི་གྲོས་ཚོགས་ནང་ལོགས་ལ་ང་ཚོ་ག་རེ་ཆ་ཤས་ལེན་ཤག་ག་རེ་སྐད་ཆ་བཤད་ཤག་ལྟ་དུས་ག་ནི་གས་སྐུ་ཅིག་ཡོད་མ་རེད། སྟོང་པ་སྟོང་རྐྱང་། གས་སྐུ་ཅིག་ཐོག་ལ་ནི་སྐད་ཆ་བཤད་ཐུབ་ཡོད་མ་རེད། བཤད་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད། ག་ཅི་ལབ་ན་འཛིན་སྐྱོང་བཀའ་ཤག་གི་དེ་ནི་མ་གཅིག་སྔོན་རྩིས་ནང་ལོགས་ལ་གཅིག་འཆར་གཞི་བཀོད་ཡོང་དུས་ག་ནི་ཆ་ཚང་ཚུད་བསྡད་འདུག་བ། ཕྱི་ལོགས་ད་ཕྱི་རྩ་དོན་ཐོག་ལ་ག་རེ་གནང་ཡ་ཡིན་མེད་ཨ་ནི། གཞིས་ཆགས་ཁག་ལ་ག་རེ་གནང་ཡ་ཡིན་མེད་ཆ་ཚང་འདི་ནང་ལོགས་ལ་ཡོད་དུས་ག་ནི་ཁག་ཡོད་མ་རེད། གསུང་ཡ་ཡོད་མ་རེད། ཁོ་ཡ་ལས་ཀ་དེ་ཚོ་ཚང་མ་ཏག་ཏག་ཅིག་བྱེད་ཡ་ཆེད་དུ་འཆར་གཞི་ནང་ལ་བཀོད་བཞག་འདུག་བ། འོ་དེ་འདྲས་རེད། ད་གང་ཅི་སྤྱི་འཐུས་ཀྱི་ད་ལྟའི་གི་སྤྱི་འཐུས་དེ་ཚོ་ལ་ད་ད་ལྟ་སྤྱི་ཟླ་9པ་སླེབས་འགྲོ་ཡོད། ད་ད་རིང་སྤྱི་ཟླ་5པ་རེད་བ། སྤྱི་ཟླ་5པའི་དཀྱིལ་མ་སླེབས་ཚར་བ། དེ་ནས་6པ་7པ་8པ་ལ་ཟླ་བ་3ཅིག་ང་ཚོ་ལག་པ་ལ་ཡོད་རེད། ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ད་སྐད་བརྒྱབ་ནས་ད་སྤྱི་འཐུས་དེ་ཚོ་ལ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལབ་ཡ་ཅིག་བཙུགས་ཡོད་རེད། ག་ཅི་ལབ་ན་བཅའ་ཁྲིམས་ནང་ལོགས་ལ་ད་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡ་འདི་གི་ཐོག་ལ་བསྐྱར་བཅོས་ཅིག་འགྲོ་དགོས་ཡོད་རེད་བ། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་གི་ལྷན་རྒྱས་ཚོ་གི་ཞུ་གཏུག་བྱས་ནས་ཕར་ཡི་གེ་བཏང་ན་གི་འགྲིག་གི་ཡོད་རེད། དེ་མིན་སོ་སོ་སོ་གི་ག་རེ་འཇོན་ཚོད་དཔག་ཚོད་ཀྱི་སྤྱི་འཐུས་རེ་རེ་ལ་ཨ་ནི་ཕར་ཞུ་གཏུག་བྱེད་ཐུབ་ན་ཨ་ནི་ད་འདི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཀྱི་རེད། ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་རེད། གོང་ས་མཆོག་ཐུགས་ཕམ་བཅུག་ཡས་ཀྱི་ད་ལས་ཀ་འདི་ནང་ལོགས་ལ་ང་ཚོ་ཨ་ནི་ཞུགས་ཐུབ་ཡ་ཡོད་མ་རེད་བ། ང་ཚོ་ཞུགས་མ་ཐུབ་ཙང་ཁ་སང་ལམ་ཁ་ལ་ཐོན་རེད་བ། ད་སོ་སོ་བོད་པས་བོད་པ་གི་ རྐུབ་བཀྱག་སྒང་ལ་བསྡད་ནས་འདི་གོ་ཡི་གོང་ས་མཆོག་གིས་མར་གསོལ་རས་གནང་བཞག་རྒྱུ་གི་ཞབས་བཀྱག་སྒང་ལ་བསྡད་ནས་ནི་ཁོང་ཚོས་ཀྱིས་དེ་འདྲས་གནང་གི་ཡོད་འདུག་ག་ནི་འདི་ལ་ད་ངས་ཀྱི་སྐད་ཆ་ཐེངས་ཐད་གཏོང་ད་ལན་གསུམ་པ་ཆགས་ཡོད་རེད། སྐད་ཆ་རང་འཇགས་རེད། གང་བྱེད་མགོ་ནས་བཤད་ན་སྐད་ཆ་རང་འཇགས་རེད། ཨ་ནི་སྤྱི་འཐུས་རང་གི་སྤྱི་འཐུས་ནང་ནས་ནི་འཐུས་མི་ཁ་ཤས་ཀྱིས་ད་རྐང་བཙུགས་ནས་ད་མང་མོས་བཏང་བ་ར། མང་མོས་མ་ཐོབ་ཙང་ཨ་ནི་ལམ་ལྷོང་ལ་འགྲོ་གི་ཡོད་མ་རེད། ད་ཁོང་ཚོ་ལ་དངོས་གནས་དྲང་གནས་ཀྱི་མ་ཞུ་བ་ཡིན་ན་ཨ་ནི་ཚད་ལ་བརྒལ་ཨ་ནི་ང་ཚོ་ཚང་མ་ད་ངོ་ཚ་བོ་གཅིག་དང་ཨ་ནི་ཁ་སྐྱེངས་པོ་གཅིག་ཆགས་ཀྱི་རེད། ཁ་སང་ང་ལ་སྒེར་ལ་གཅིག་སླེབས་སོང་ཨ། ཨ་ཅག་ཁྱེད་རང་གིས་དབྱིན་ཇི་དེ་ཚོ་ལ་ཤར་རྒྱག་ལབ་བཞག་དགོས་རེད། སྤྱི་འཐུས་ནང་ལོགས་ཡག་པོ་བྱེད་ཀྱི་མེད་པ་དེ་ཚོ་ལབ་དགོས་རེད་ལབ་ཀྱི་འདུག་ཨ། ད་འདི་འདྲས་ད་སྤྱི་འཐུས་ལྷན་རྒྱས་ཚོ་སྤྱི་འཐུས་འཐུས་མི་ཡིན་ན་གི་ངོ་ཚ་གི་ཡོད་ཀྱི་རེད་ད་བསམ་གྱི་འདུག་ད་ག་རེ་བྱས་ལབ་ན། རྒྱལ་སྤྱི་གི་གྲོས་ཚོགས་ཀྱི་རྒྱབ་སྐྱོར་སུ་ཕེབས་ཀྱི་ཡོད་ན་རྡ་རམ་ས་ལ་ལ་དང་པོ་གོང་ས་མཆོག་རྗེས་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་མང་གཙོ་ཀ་བ་གསུམ་དང་ལས་ཁུངས་ནང་ལོགས་ལ་མཇལ་འཕྲད་ཕེབས་ཀྱི་འདུག་ནང་ལོགས་ལ། ཡང་མ་འཚམས་གཟིགས་ལ་ཕེབས་དུས་ག་ནས་ཨ་ནི་ག་རེ་འགྲེལ་བཤད་རྒྱབ་ཀྱི་ཡོད་ན། ང་ཚོའི་ལས་ཀ་དེ་འདྲས་བྱེད་ཡིན། ང་ཚོའི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཡར་གསོ་སྐྱོང་ཡར་གསོ་ཐུབ་ཡ་གི་ཁྲིམས་ཞིབ་པ་ཆེ་ཡ་གི་བསྐོ་བཞག་ཡོང་ཐུབ་ཡ་གི་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཡིག་ཆ་ཨང་19་འདི་ལ་ང་ཚོས་ཀྱི་རྒྱབ་སྐྱོར་བཏང་ཡོད་མ་རེད། ཁ་ཤས་དེ་འདྲས་བྱེད་ཀྱི་ཡོད་རེད། སྤྱི་འཐུས་ནང་ལོགས་ལ་རྐང་བཙུགས་ནས་འོ་དེ་འདྲས་ལ་ནི་འགྲེལ་བཤད་རྒྱབ་ཀྱི་ཡོད་ན་མེད་ན་འོ་དེ་འདྲས་ཐེ་ཚོམ་རེད་ཤག་འདུག་དབྱིན་ཇི་དེ་ཚོ་གིས་ད་དངོས་གནས་དྲང་གནས་ཕྱི་རྒྱལ་ལུང་པའི་གི་ད་ད་ལྟ་སྤྱི་འཐུས་དང་གྲོས་ཚོགས་འཐུས་མི་དང་རྒྱབ་སྐྱོར་ཚོགས་པ་དེ་ཚོ་ཕེབས་དུས་ག་ནི་ཨ་ནི་ང་ཚོ་ལ་རེ་བ་ཆེན་པོ་ཕྱིན། ད་ཁོ་ཚོས་ཀྱི་ང་ཚོ་ལ་བོད་མིའི་སྒྲིག་འཛུགས་འདི་ད་ང་ཚོའི་སྒྲིག་འཛུགས་འདི་ལ་ཨ་ནི་དཔལ་འབྱོར་དང་ཨ་ནི་ཕྱར་གྲུ་མཉམ་འདེགས་རྩ་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་དུས་ག་ནི་ཨ་ནི་ད་དངོས་གནས་ང་ཚོའི་གི་ཕར་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་བཞག་པ་དང་རྩ་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་བཞག་པ་འདི་དེ་ཚོ་གི་ས་གནས་ས་ཐོག་ལ་ཏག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 ་བྱེད་ཀྱི་ཡོད་ན་མེད་ན་བྱས་ནས་ད་ཁོ་ཚོས་གཟིགས་ཀྱི་ཡོད་ར། གཟིགས་དུས་ག་ནི་ཁོ་ཚོས་མཁྱེན་གྱི་ཡོད་ཀྱི་མ་རེད། གཅིག་བྱས་ན་ར་དེ་འདྲས་གནང་གི་ཡོད་བ། སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བཞུགས་ནས་རྐང་བཙུགས་ནས་ནི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་དེ་ལ་ནི་གཏོར་བཤིག་བཏང་ཡ་གི་ཕྱག་ལས་གནང་གི་ཡོད་བ་དེ། གལ་སྲིད་ཨ་ནི་ཕྱི་ལོགས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་མཁན་ཚོ་ཕེབས་ཀྱི་དེ་ཚོ་དེ་འདྲས་གསན་པ་ཡིན་ན་ད་ནི་དཔེ་ངོ་ཚ་བོ་ཆགས་ཀྱི་རེད་བ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ཡིན་ན་གས་ནི་ལས་འགན་འདི་མ་འགྲུབ་པ་རང་རེད་བ། ཨ་ནི་ཁོ་རང་ཡིན་ན་གས་ད། ངོ་ཚ་བོ་ཆགས་ཡ་རེད་བ། སྐབས་17་པ་གི་སྤྱི་འཐུས་འདི་ཚོགས་གཙོ་དང་ཨ་ནི་ཚོགས་གཞོན་དང་ད་རྒྱུན་ལས་དང་ཆ་ཚང་གི་ད་ད་ལྟ་གི་ད་འདོད་ལམ་ལྷོང་མ་བཏང་ད་འདོད་ཀྱི་བཅའ་ཁྲིམས་བསྐྱར་བཅོས་བསྐྱར་ཞིབ་མ་གནང་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་གྲོས་ཚོགས་ལ་ག་འདྲས་ཞུ་དགོས་རེད་ར། མང་གཙོ་ཀ་བ་གསུམ་འདི་ཌེ་མོ་ཀ་རེ་སི་ནང་ནས་ཐི་རི་པི་ལར་འདི་ཚོ་གསུམ་ཀ་མཉམ་དུ་དགོས་ར། མཉམ་དུ་མེད་པ་ན་ཌེ་མོ་ཀ་རེ་སི་ཡང་དག་པ་ཆགས་ཀྱི་ཡོད་མ་རེད་བ། མང་གཙོ་ཀ་བ་གསུམ་མེད་པ་ཆ་ཚང་བ་མེད་ན་ཨ་ནི་མང་གཙོ་ག་འདྲས་ཚད་ལྡན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འོ་དེ་ཨ་ནི་སྤྱི་འཐུས་རང་ནས་ཨ་ནི་ངོ་ཚ་བོ་རེད་བ། ཨ་ནི་ག་འདྲས་ད་ག་འདྲས་བྱས་ནས་ཕ་གི་སྤྱི་འཐུས་ཚོགས་ཁང་ནང་ལོགས་ལ་ཕེབས་ཀྱི་འདུག་བ། ཁོ་ཚོ་འཚམས་གཟིགས་ལ་ཕེབས་ཨ་ནི་འགྲེལ་བཤད་རྒྱབ་གནང་བྱེད་ཀྱི་འདུག་བ། དེ་དུས་ཨ་ནི་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་ན། ང་རང་འཐུས་མི་དེ་ཚོ་ཨ་ནི་ལས་འགན་ཏག་ཏག་འཁྱེར་གྱི་ཡོད་མ་རེད། རྒྱུན་ལས་དེ་ཚོ་ཕྱག་ལས་ཡག་པོ་གནང་གི་ཡོད་མ་རེད། འོ་དེ་འདྲས་ལ་ནི་ཅིག་ཞུ་གི་ཡོད་ན་མེད་ན་ད་དེ་ཚོ་ཧ་གོ་གི་མ་རེད། འོ་དེ་འདྲས་འདྲ་བོ་ཅིག་ད། ང་རང་འདྲ་བོ་བྱས་ན་དེ་འདྲས་ཡིན་ན་ད་ངོ་ཚ་ས་རེད་ཟེར་འོ་འདི་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ཚང་མ་གིས་དངོས་གནས་དྲང་གནས་སོ་སོ་གིས་བཤད་ཐུབ་པ་ཡོད་ན་བཤད་རོགས་གནང་། ད་མང་པོ་ཅིག་གིས་ལབ་ཀྱི་འདུག་ངའི་རོགས་པ་དེ་ཚོ་གིས་དཀའ་ལས་ཁག་པོ་རེད། ཨ་ཅག་འདི་འདྲས་བོད་པའི་གི་བོད་པ་ནང་ལོགས་ལ་ཨ་ནི་ཡར་ལངས་ནས་ཨ་ནི་ལབ་ཐུབ་ཡ་དཀའ་ལབ་ཀྱི་མ་རེད། གཅིག་ལ་བརྟེན་གཉིས་ལ་བརྟེན་ཁ་ཤས་སྤུན་ཀྱག་འགྲོ་གི་རེད། ཁ་ཤས་ཨ་ཞང་འགྲོ་གི་རེད། ཁ་ཤས་ཨ་ནེ་འགྲོ་གི་རེད། ཁ་ཤས་སོ་སོ་སྤུ་གུ་གི་མནའ་མ་ཡོད་རེད། ཁ་ཤས་གཅིག་གཅིག་གི་ཨ་ནི་མག་པ་རེད། འདི་འདྲས་ལབ་ནས་ཨ་ནི་ལབ་ཀྱི་མ་རེད་ལབ་ཀྱི་འདུག་ཨ། ད་འདི་ན་དཔེ་མི་སྲིད་ཀྱི་ངོ་ཚ་པོ་རེད་བ། དངོས་གནས་དྲང་གནས་ཨ་ནི་སྤྱི་འཐུས་ད་ལྟ་གི་ད་རྒྱབ་སྐྱོར་མ་གནང་མཁན་ཨ་ནི་ད་ལྟའི་གི་བཅའ་ཁྲིམས་བསྐྱར་ཞིབ་དེ་ལ་ལམ་ལྷོང་འགྲོ་མ་བཅུག་ན་ཨ་ནི་དངོས་གནས་དྲང་གནས་ཀྱི་ངོ་ཚ་བོ་ཨ་ནི་ལས་རྒྱུ་འབྲས་ཀྱི་ཨ་ནི་ཡོང་གི་མ་རེད་ཟེར་བ། དངོས་གནས་དྲང་གནས་འོ་འདི་ཞུ་ཡ་ཡིན། ཨ་ནི་ད་ད་རིང་ཨ་མའི་ཉིན་མོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཕྱིན་ནས་ད་ཉི་མ་རྩ་ཆེན་པོ་ཅིག་ཡིན་འདུག་ག་ནི་ཡང་བསྐྱར་ད་རིང་གི་དུས་ཚོད་ཏིས་བཏང་ནས་ཡང་མི་མང་འདི་ཚོ་ལ་སྤྱི་འཐུས་ལ་ཡིན་གཅིག་མིན་གཅིག་ཞུ་རོགས་གནང་། ཁོ་ཚོས་ཀྱིས་ད་བཅའ་ཁྲིམས་བསྐྱར་ཞིབ་འདི་ཡིན་གཅིག་མིན་གཅིག་གིས་ད་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་བསྐོ་ཡ་འདི་ཡིན་གཅིག་མིན་གཅིག་གནང་དགོས་རེད། ཨ་ནི་དེ་ནས་ད་ད་ལྟ་དམ་འབུལ་ཞུ་ས་དང་ཨ་ནི་དེ་ནས་ང་ཚོའི་གི་ཆོས་བརྒྱུད་ཁག་གི་ད་སྤྱི་འཐུས་ཅིག་གདམ་ཡ་ཅིག་ཡོད་རེད་བ། འདི་ཐོག་ལ་གི་དཀའ་ངལ་ཆེན་པོ་འདུག་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་གདམ་ཡ་འདི་སྐུ་ཞབས་གཅིག་པོ་ཅིག་ལ་མ་གཞི་གདམ་ཡ་མེད་འདུག་ག་ནི་ང་ཚོ་མི་མང་ལ་ཆོས་བརྒྱུད་ཡོད་རེད་བ། འདི་གདམ་ཡ་ཆེད་དུ་གི་དཀའ་ངལ་འདི་སངས་དགོས་རེད་བ། མ་འོངས་པ་ལ་ཆོས་བརྒྱུད་གཅིག་པོ་ཅིག་གི་དགོན་སྡེ་གྲྭ་ཚང་གཅིག་པོ་ཅིག་ནས་གདམ་བ་ཡིན་ན་ད་ད་ལྟ་གི་དཀའ་ངལ་འདི་ཆགས་བསྡད་ཡོད་རེད་བ། ཡག་པོ་ཡོང་གི་མི་འདུག་བ། ཕྱག་ལས་ཡག་པོ་གནང་གི་མི་འདུག་ཨ། མི་མང་ངོས་ནས་གྲྭ་པ་གི་སྐུ་ཞབས་ནས་སྤྱི་འཐུས་མོ་གོ་སྐུ་ཞབས་ནས་སྤྱི་འཐུས་མོ་གོ་ལབ་ཀྱི་འདུག་ཨ། སྐུ་ཞབས་ཀྱི་སྤྱི་འཐུས་དེ་ཚོ་ཡག་པོ་མི་འདུག་ལབ་ཡ་དེ་རྒྱུ་རྐྱེན་རྐང་གཙོ་བོ་དེ་ཨ་ནི་ཆོས་བརྒྱུད་ཁག་ནས་ནི་གདན་ས་གྲྭ་ཚང་ཁག་ནས་རྙིང་མ་བཀའ་བརྒྱུད་ས་སྐྱ་བོན་ཨ་ནི་དགེ་ལུགས་ནས་བདམས་གནང་བའི་གི་སྤྱི་འཐུས་10་ཅིག་བཏང་ཡོང་དགོས་ར། ཁོ་ཚོས་ཡག་པོ་མ་བྱས་ཙང་ཨ་ནི་མི་མང་ཚོས་ཀྱི་ད་སྐུ་ཞབས་ཀྱི་སྤྱི་འཐུས་མོ་གོ་ལབ་ཡ་དེ་ཁ་ནས་འོ་དེ་འདྲས་ཆགས་ཀྱི་ཡོད་ར། མ་གཞི་སྐུ་ཞབས་བྱིངས་ལ་ཁ་བཏང་གི་ཡོད་མ་རེད། སྐུ་ཞབས་བྱིངས་ལ་མོ་གོ་གསུང་གི་ཡོད་མ་རེད། གྲྭ་ཚང་དགེ་བའི་བཤེས་གཉེན་ནང་ལ་གི་དངོས་གནས་དྲང་གནས་ཀྱི་ཡིན་ལུགས་ཀྱི་ཚུལ་ལྡན་དངོས་གནས་དྲང་གནས་གོང་ས་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད་པ། སྐུ་ཞབས་ནང་ནས་དངོས་གནས་སངས་རྒྱས་དངོས་སུ་བྱོན་པ་དེ་འདྲའི་འདྲ་བོ་འདུག་ཁ་ཤས་ད་དངོས་གནས་དྲང་གནས་ཀྱི་ཉམ་ཆུང་རྦད་དེ་ཁོ་རང་ད་ད་ལྟ་གི་སྤྱི་འཐུས་ནང་ལོགས་སླེབས་བསྡད་རྒྱུ་དེ་ཚོ་ནི་ཡག་པོ་གནང་གི་མེད་འདུག་ག་ནི་མི་མང་གི་ཞེན་མེད་ལོག་འདི་བྱས་ནས་མི་མང་གི་སྐད་ཤོར་གྱི་ཡོད་རེད་བ། འོ་འདི་རེད། བྱས་ཙང་ཨ་ནི་ང་ཚོའི་མི་མང་ངོས་ནས་ཀྱི་ཆོས་བརྒྱུད་ནང་ལོགས་ལ་ཡོང་ཡག་གི་སྤྱི་འཐུས་དེ་ང་ཚོ་ལ་གདམ་ཡག་གི་ཐོབ་ཐང་མང་གཙོ་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་ན་སོ་སོ་འགོ་ཁྲིད་དེ་སོ་སོ་ལ་གདམ་ཡག་གི་ཐོབ་ཐང་དེ་ཆ་ཚང་ལ་གཅིག་པ་དགོས་ཡོད་རེད་བ། ཁ་ཤས་ལ་12། ཁ་ཤས་ལ་10། ཨེ་འདྲ་མ་ཤེས་མེད་སྐྱོ་དེ་འདྲས་ཀྱི་མང་གཙོ་དེ་ད་དཀའ་ལས་ཁག་པོ་རེད་བ། ད་དེ་ཚོ་ལ་བཟོ་བཅོས་རྒྱག་ནས་སྔོན་མ་དང་པོ་1960་70་དེ་བ་ལ་ད་བཅའ་ཁྲིམས་ནང་ལ་ཡོད་པ་དེ་ཚོ་དེ་སྐབས་ཀྱི་ཨ་ནི་དེ་སྐབས་ཀྱི་ད་སྐུ་ཞབས་ལ་ད་ད་ལྟ་བར་དུ་ད་གང་ཅི་སྤྱི་འཐུས་སྐབས་15་བར་དུ་14་15་བར་དུ་ཕལ་ཆེར་ད་ལྟ་དེ་17་རེད་བ། 14་15་བར་དུ་ཡག་པོ་གནང་ཙང་མི་མང་ནང་ལོགས་ལ་དེ་འདྲས་ཀྱི་འུ་ཐུག་ཡོད་མ་རེད། ད་སྐབས་16་དེ་ནི་ད་ལྟ་དེ་10་དེ་རང་འཇགས་རེད་བ། གཅིག་མ་གཞི་རང་འཇགས་རེད། ཨ་ནི་ད་17་ད་འོ་དེ་10་དེ་མ་གཞི་སྐབས་16་ནང་ལ་10་བྱས། ད་ལྟའི་གི་17་ནས་དགུ་དེ་ཁ་སང་སྐབས་16་ཁ་ཅིག་རང་འཇགས་རེད། ཡག་པོ་གནང་གི་མེད་ཙང་ཨ་ནི་མི་མང་ཚོས་འུ་ཐུག་སྐད་ཤོར་གྱི་ཡོད་རེད་བ། འོ་དེ་འདྲས་རེད། ཨ་ནི་ང་ཚོ་ལ་གི་མི་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་ཡོང་ཡག་གི་འོས་ཤོག་དེ་ཐོབ་ཐང་འདྲ་མཉམ་དགོས་འདུག་ལབ་ནས་སྐད་བརྒྱབ་ན་གི་ཨ་ནི་སྐད་བརྒྱབ་ཡ་ཡོད་རེད། འོ་དེ་ཚོ་གི་ཐོག་ལ་ཨ་ནི་ང་ཚོས་གི་སྐད་ཆ་བཤད་སྐད་བརྒྱབ་ན་ཨ་ནི་ཡག་པོ་ཡོང་གི་རེད་བ། ག་དུས་ཡིན་ན་ཡུ་ཊུབ་ནང་ལོགས་ལ་ཨ་ནི་ཨིན་སི་ཊ་གྷ་རམ་དང་ཨ་ནི་ཊུའི་ཊར་དང་དེ་འདྲའི་ནང་ལོགས་ལ་ཨ་ནི་ད་སོ་སོ་ག་རེ་འདོད་པ་ཡོད་པ་འདི་ད་སུས་ན་གི་སོ་སོ་རང་དབང་རེད། གནང་ཆོག་གི་རེད། དེ་མཚམས་མཚམས་ལ་དངོས་གནས་ད་ལྟའི་གི་དུས་ཚོད་འདི་སྒང་ལ་གི་ཛ་དྲག་གི་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་དེ་ཚོ་ཨ་ནི་སྐད་ཆ་བཤད་དེ་ཚོ་བགྲོ་གླེང་བྱེད་དེ་ཚོ་ཕར་སོ་སོ་ཡུ་ཊུབ་ནང་ལ་བཤད་པ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ཨ་ནི་སོ་སོ་ལ་ཡིན་ན་གི་མ་འོངས་པ་ལ་བོད་པའི་གི་སྤྱི་ཚོགས་འདི་ཧྲ་ཐག་ཐག་ཡག་པོ་ཆགས་ཡ་ལ་ཕན་གྱི་རེད་བ། ཟ་ཡ་བཏུང་ཡ་དང་འཁྱམ་ཡ་དང་དེ་འདྲའི་རྐྱང་རྐྱང་གཞས་འཁྲབ་ཡ་དང་དེ་འདྲའི་རྐྱང་རྐྱང་བཏོན་བསྡད་ན་ཡག་པོ་ད་ཡོང་གི་རེད། ད་སུ་ཡིན་ན་གི་དེ་འདྲའི་རྐྱང་རྐྱང་བྱེད་ཐུབ་ཀྱི་རེད་བ། དེ་འདྲའི་བྱེད་ཡ་ལ་ད་ལས་སླ་བོ་རེད། འདི་ལ་དཀའ་ལས་གང་ཡང་ཡོད་མ་རེད་བ། ད་ཡིན་ན་གི་སོ་སོའི་སྤྱི་ཚོགས་དེ་ཧྲ་ཐག་ཐག་དང་ཡག་པོ་དང་ལམ་དང་ལུགས་སྲོལ་ཡག་པོ་གོང་ས་མཆོག་གིས་དང་པོ་ནས་དམིགས་ཡུལ་བཟུང་ནས་ང་ཚོའི་བོད་མི་དེ་བོད་པ་བོད་མི་ཚང་མ་ལ་དམངས་གཙོ་གནང་བཞག་ཡོད་ར། དེ་འགན་དེ་མ་འོངས་པ་ང་ཚོས་ཀྱི་འཁྱེར་ཐུབ་ཀྱི་རེད། ཁོང་གི་ཐུགས་རེ་གནང་སྟེ་ཁོང་གི་ཧོབ་བྱེད་ཡོད་ར་ང་ཚོ་ལ། དེ་ཚོ་ཐོག་ལ་ཏིས་ཏིས་ཞག་མ་ད་ཡུ་ཊུབ་བཟོ་གི་ཡོད་ན་ཐེངས་མ་བཞི་བཟོ་གི་ཡོད་ན་ཐེངས་མ་གཅིག་དེ་འདྲའི་ཐོག་ལ་དུས་ཚོད་བཏང་ནས་བཟོ་ཐུབ་པ་ཡིན་ན་ཡར་རྒྱས་འགྲོ་གི་རེད། ཕན་གྱི་རེད་བ། སུ་ལ་ཡིན་ན་གི་འོ་དེ་འདྲས་བྱས་ནས་བཟོ་རོགས་གནང་ལབ་ནས་ད་འབོད་སྐུལ་ཞུ་ཡ་ཡིན། ད་ལྟ་བར་དུ་སྐུ་མཁྱེན་ཉི་མ་རྟག་པར་ཞིག་འབོད་སྐུལ་ཞུ་གི་ཡོད། སྐུ་མཁྱེན་འོ་དེ་འདྲས་ཅིག་སྤྱི་འཐུས་དེ་ཚོ་ལ་ཞུ་ཐུབ་པ་ཡིན་ན། དཔེར་ན་ཆ་བཞག་ན་བྱང་ཨ་རི་ལ་སྤྱི་འཐུས་གཉིས་ཡོད་རེད་བ། སྤྱི་འཐུས་གཅིག་དེ་ཁ་སང་ལག་པ་བརྐྱངས་སོང་བསམ་སོང་། ད་ལྟ་བཅའ་ཁྲིམས་རིན་པོ་ཆེ་གི་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་དེ་ལ། བྱང་ཨ་རི་གི་སྤྱི་འཐུས་གཅིག་དེ་ལག་པ་བརྐྱངས་ཡོད་མ་རེད། ཁོ་རང་དགོང་དྲོ་ལ་འགྲོ་ནས་ད་ད་ལན་རྦད་དེ་ཁོ་རང་སི་རི་ཡ་སི་ལི་རྦད་ཁོ་རང་ད་དེ་འདྲས་མ་རེད། ད་ལའིཊ་ལི་མ་རེད། ད་དེ་འདྲས་ཁ་སང་ངས་གཅིག་འོས་ཤོག་བླུགས་ཡིན་གཅིག་ལ་བླུགས་མེད། ད་དེ་འོས་ཤོག་བླུགས་ཡིན་བླུགས་མེད་ལབ་ཡ་དེ་ཚོ་དུས་ཚོད་རྫོགས་ཚར། ད་ད་ལྟ་རེད་བ། ཁྱེད་རང་ཁ་སང་ལག་པ་བརྐྱངས་མ་སོང་ཨ། ཁྱེད་རང་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་དེ་གི་ལག་པ་ག་རེ་བྱས་ནས་བརྐྱངས་མེད། ཁྱེད་རང་སུས་ཀྱི་གོ་དོན་སྒྲུབ་ཀྱི་ཡོད། ཁྱེད་རང་སུས་ཀྱི་འདི་བྱེད་ཀྱི་ཡོད། ང་ཚོ་ལ་ཁྲིམས་ཞིབ་པ་ཆེ་དགོས་མ་རེད་པས། ང་ཚོ་ལ་མང་གཙོ་ཀ་བ་གསུམ་ནས་གཅིག་དེ་དགོས་མ་རེད་པས་ལབ་ནས་ཁོ་རང་ད་ལྟ་བྱང་ཨ་རི་གི་སྤྱི་འཐུས་སྐུ་ཞབས་གཅིག་དེ་སྤྱི་འཐུས་སྐུ་ཞབས་མ་རེད་དེ་མི་སྐྱ་དེ་གི་ནང་ལ་འགྲོ་ནས་འོ་དེ་ཕར་ཞུ་དགོས་རེད། ང་ཚོ་ཡུ་རོབ་ཡིན་ན་གཉིས་ཀ་གི་ལག་པ་བརྐྱངས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་མཚུངས་སྤྱི་འཐུས་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ནས་ག་ཚོད་ཀྱི་ལག་པ་བརྐྱངས་མ་སོང་། ཁྲིམས་ཞིབ་པ་ཆེ་བསྐོ་བཞག་ཁོ་ཚོ་རྩ་ལ་འགྲོ་ནས་རྒན་ལགས་དེ་ད་དེ་ལ་ག་ཅི་ནས་ལག་པ་བརྐྱང་གི་མེད། ག་རེ་བྱས་ནས་ཁྲིམས་ཞིབ་པ་ཆེ་བསྐོ་བཞག་གནང་ཡ་དེ་ལ་མོས་མཐུན་བྱེད་ཀྱི་མེད། ཨ་ནི་ག་རེ་བྱས་ནས་དམངས་གཙོ་ཀ་བ་གསུམ་དེ་ལ་ཀྱག་ཀྱག་བྱས་ནས་ཨ་ནི་ཁྱེད་རང་གིས་དོ་ཕོག་བཏང་གི་ཡོད་ལབ་ནས་ཕར་དེ་འདྲས་བྱས་ནས་འགྲོ་བ་ཡིན་ན་ང་ཚོ་ཚང་མ་ཡིས་སྙོབ་ཐུབ་ཀྱི་རེད་བ། ཡང་ཡུ་རོབ་ལ་ཡོད་རྒྱུ་དེ་ཨ་རི་དེ་གི་མི་སྤྱི་འཐུས་དེ་གི་དགོང་དྲོ་ལ་འགྲོ་ཐུབ་ཀྱི་མ་རེད་བ། ཨ་རི་ནང་ནས་ཡོད་རྒྱུ་དེ་གི་འགྲོ་འོར་ད་ཕ་གི་སྤྱི་འཐུས་གཅིག་དེ་གི་ནང་ལོགས་ལ་ཁོ་རང་གི་ལག་པ་བརྐྱངས་ཡོད་མ་རེད། དེ་བཞིན་ཨོ་སི་ཀྲེ་ལི་ཡ་ལ་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ལ་སྤྱི་འཐུས་གཅིག་ཡོད་ར། ལག་པ་བརྐྱངས་འདུག་མི་འདུག་ད་དང་པོ་ཉིད་ལ་ཁོ་རང་གི་ལག་པ་བརྐྱངས་མེད་ན་དེ་ད་ཁྱེད་རང་ག་རེ་བྱས་ནས་ལག་པ་བརྐྱང་གི་མེད། ཁྱེད་རང་མང་གཙོ་ཀ་བ་གསུམ་དེ་ནས་གཅིག་བཅག་ཡས་ཀྱི་འདོད་པ་ཡོད་པས་ལབ་ནས་འདུག་ཕར་འགྲོ་ནས་ཨ་ནི་རྒྱ་གར་ནང་ལོགས་ལ་སྤྱི་འཐུས་ཡོད་རེད་བ། འོ་དེ་ཚོ་སོ་སོ་སོ་ཞུ་དག་བཏང་ནས་ཁ་སང་གི་ཡིག་ཆ་ཨང་19་ལ་རྒྱབ་སྐྱོར་སུས་གནང་མི་འདུག་ཨ་ནི་དེ་ཚོ་ལ་དེད་ཤ་བཏང་ནས་འགྲོ་ནས་ཡི་གེ་བྲིས་ནས་ཡང་མེད་ན་དེ་འདྲའི་ཤོག་གུ་བཟོས་ནས་ད་ཡོད་རེད་བ། ད་དེང་སང་ལས་སླ་བོ་དཔེ་འདུག་ཨ་འདྲའི་ཤོག་གུ་བཟོས་ནས་ཨ་ནི་སྦྱར་ནས་ཕར་མེ་ཏོག་སྤྲད་དགོས་ན་ཁ་ཤས་ལ་མེ་ཏོག་སྤྲད། ཁ་བཏགས་ཕུལ་དགོས་ན་ཁ་ཤས་ལ་ཁ་བཏགས་ཕུལ། ད་གང་ཅི་དེང་སང་ལས་འགུལ་མང་པོ་སྤེལ་ཡ་འདུག་ཨ། འཇམ་པོའི་གི་ཐོག་ནས་ང་ཚོས་རྒྱ་གར་གློག་བརྙན་དེ་འདྲ་ལྟ་གི་ཡོད་བ། དཔོན་པོ་དེ་ཁ་ལ་མ་ཉན་ན་མེ་ཏོག་ཁྱེར་ནས་འགྲོ་ནས་རྦད་ཁོ་རང་ཨུ་ཚུགས་རྒྱག་ནས་ཉི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་ནས་ནི་དཔོན་པོ་དེ་ཉན་གི་འདུག་ཨ། རྒྱ་གར་གྱི་དཔོན་པོ་དེ། ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་པོ་ལ་ད་འདི་འདྲ་བྱེད་དགོས་ཡ་ཡོད་མ་རེད་ད། ང་རང་གཅིག་པོ་འགྲོ་ནས་ཞུས་ན་ཡི་གེ་དེ་ལེན་ཐུགས་རྗེ་ཆེ། སང་ཉིན་འདི་ཡི་གེ་དེ་ཏག་ཏག་ཀློག་དགོས། ང་ཚོའི་བོད་པའི་སྤྱི་འཐུས་དེ་ང་ཚོའི་ཡི་གེ་དེ་འདྲའི་སྟོབས་ན་དེ་ཕུལ་ཡོད་རེད། མི་5700་གི་མཚན་རྟགས་རྒྱག་ཡོད་རེད་ད། མི་5700་གི་དེབ་ལྗང་ཁུ་གི་ལག་དེབ་ཨང་གྲངས་བྲིས། ཁ་བྱང་བྲིས། ཁ་པར་ཨང་གྲངས་བྲིས། ཆ་ཚང་ཕུལ་ཡོད་རེད་སྤྱི་འཐུས་ལ། ཡོད་མ་རེད་ལ་ཡིག་ལན་བྱེད་དགོས། ཡ་བྱེད་དགོས་མ་རེད། གར་བེཇ་རེད། འདི་ང་ཚོའི་གི་ངོས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་བྱེད་དགོས་རེད་ད། བོད་པའི་གི་སྤྱི་འཐུས་ ད་ལྟའི་གི་སྤྱི་འཐུས་རྒྱུན་ལས་དང་ཨ་ནི་ལྷན་ཚོགས་ཀྱི་གནང་སྟངས་འདི་ཡིག་འཁྱམ་ལ་ངོས་འཛིན་བྱས་ནས་ཡ་བྱེད་ཀྱི་ཡོད་མ་རེད། དེ་ཕྱིན་ད་ང་ཚོ་མི་རེ་ངོ་རེ་གི་ཁོ་ཚོ་ནང་ལ་འགྲོ་ནས་སུས་ཀྱི་ལག་པ་བརྐྱངས་མི་འདུག་སྤྱི་འཐུས་25གི་ད་ལྟ་ཡིག་ཆ་ཨང་19འདི་ལ་ལག་པ་སུས་བརྐྱངས་མི་འདུག་འོ་དེ་ལྟ་བྱས་ཁོ་ཚོ་ནང་ལ་འགྲོ་ནས་ད་ལན་ཁྱོད་ཚོ་ད་ཡག་པོ་བྱས་ནས་ཕྱག་ལས་གནང་དགོས་ཡོད། ཕྱག་ལས་མ་གནང་ན་ང་ཚོས་ཀྱི་རྒྱ་གར་གྱི་དཔོན་པོ་དེ་ཚོ་སྐད་ཆ་བཤད་ཡ་ཡིན་ན་ཀྱེ་མེད་པ་བཟོས་ཡོད་ད། ལབ་ནས་བཀག་ཡོད་ར། ང་ཚོས་ཀྱི་ང་ཚོ་བོད་པའི་ནང་ལོགས་ལ་ག་རེ་བྱས་ནས་བཀག་ཐུབ་ཀྱི་མ་རེད་ར། འོ་དེ་འདྲས་བྱས་ནས་ད་གང་ཅི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་ནས་བྱས་པ་ཡིན་ན་ང་ཚོ་དེ་དངོས་གནས་དྲང་གནས་རྒྱལ་ཁ་ཐོབ་ཀྱི་རེད། མི་གཅིག་གཉིས་གསུམ་གཅིག་གིས་སྐད་བརྒྱབ་བསྡད་པ་ཡིན་ན་ཨ་ནི་ཁོ་ད་སྟོང་པ་ལ་སྐད་བརྒྱབ་བསྡད་ཡ་མ་གཞི་ཨ་ནི་ཕན་ཐོགས་ཡ་གང་ཡང་མི་འདུག་ཨ། ཡང་ཨ་ནི་སོ་སོའི་གི་གཞོན་སྐྱེས་ཡོད་ན་སྤུ་གུ་ཡོད་ན་སྤུ་གུ་བྱས། ད་ང་རང་ད་ད་འདོད་བསམ་བློ་ཨེ་འདྲས་འཁོར་གྱི་འདུག་ད་སྤུ་གུ་ཆུང་ཆུང་འདི་འདྲས་ལ་བསླབ་བྱས། ཨ་ནི་སྐབས་17པའི་སྤྱི་འཐུས་ལྷན་ཚོགས་སྐུ་མཁྱེན་ཕྱག་ལས་ཡག་པོ་གནང་རོགས་གནང་ཨེ་འདྲས་ལབ་ནི་ཚང་མ་ཅིག་བང་བསྒྲིགས་ནས་ཨ་ནི་ཨེ་འདྲས་འབོད་སྐུལ་ཞུ་བཅུག་གོ་བསམ་གྱི་འདུག་ཨ། ག་དུས་གཉིད་སད་ཀྱི་ཡོད་ན་བསམ་གྱི་འདུག་ར། དངོས་གནས་དྲང་གནས་ལས་ཀ་ཡག་པོ་མ་བྱེད་ན་ད་དངོས་གནས་དྲང་གནས་ངོ་ཚ་ཡ་ར། ད་འུ་ཐུག་ནས་སེམས་པ་ནང་ལོགས་ཉིན་མཚན་མཚན་ལ་ཡི་དེ་འདྲའི་བསམ་བློ་འཁོར་གྱི་འདུག་ག་འདྲས་བྱས་ནས་ཁོ་ཚོ་གཉིད་སད་བཅུག་དགོས་ན། ག་འདྲས་བྱས་ནས་ཁོ་ཚོ་ལས་ཀ་ཡག་པོ་བྱེད་བཅུག་དགོས་ཡོད་ན། ཐབས་ཤེས་ག་རེ་ཡོད་ན་བསམ་གྱི་འདུག་དངོས་གནས་དྲང་གནས་ག་འདྲས་བྱས་ནས་ད་འདི་སྤྱི་འཐུས་འདི་ཚོ་ལ་ལས་ཀ་ཡག་པོ་བྱེད་ཡས་ཀྱི་ཐབས་ཤེས་ག་རེ་ཡོད་ན། དངོས་གནས་དྲང་གནས་ལྷན་རྒྱས་ཚོ་ཡོད་ན་ཨ་ནི་སོ་སོ་སོ་བྱེད་ན་འགྲིག་གི་འདུག་ཨ། ནང་ནས་སྐུ་མཁྱེན་གནང་རོགས་གནང་། ང་ནི་མཚན་ལ་གི་དེ་འདྲས་ད་ག་འདྲས་ད་ལན་ཨའི་ཌི་ཡ་གསར་པ་ཅིག་ག་འདྲས་ཡོད་ན་བསམ་གྱི་འདུག་ར། སང་ཉིན་གནངས་ཉིན་དེ་ང་ཚོ་པེ་རིས་ལ་སྐད་གྲགས་ཆེན་པོ་ཡོད་རེད། ལྕགས་རིང་པོ་འདི་གདོང་ལ་འགྲོ་ནས་སྐད་རྒྱབ་དགོས་ར། ད་གང་ཅི་སྐད་ག་ནས་ཡིན་ན་སྐད་རྒྱབ་ཀྱི་ཡིན། གང་ཅི་སྤྱི་འཐུས་དེ་ཚོ་ལས་ཀ་ཡག་པོ་ཅིག་གནང་གནང་བར་དུ་བཅའ་ཁྲིམས་བསྐྱར་ཞིབ་འདི་ད་ལྟ་ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་འདི་ད་ལན་གྱི་སྤྱི་ཟླ་9པ་ལ་མ་གནང་བ་ཡིན་ན་ནི་ཏན་ཏན་ཁོ་རང་ནི་ད་འགྲིག་ཡ་ཡོད་མ་རེད། ད་འདི་དངོས་གནས་དྲང་གནས་ཀྱི་གནང་རོགས་གནང་ལབ་ནི་ང་ཚོ་ཚང་མས་ཀྱི་འབོད་སྐུལ་ཞུ་དགོས་རེད་བསམ་གྱི་འདུག་ཨ་ནི། ད་རིང་པོ་འགྲོ་ཅིག་ཆགས་ཀྱི་འདུག་ད་རིང་ཨ་མའི་ཉིན་མོ་རེད་བ། ཨ་ནི་གོང་ས་མཆོག་གི་རྒྱལ་ཡུམ་ཨ་ནི་བདེ་སྐྱིད་ཚེ་རིང་མཆོག་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་དེ་ནས་གོང་ས་མཆོག་གི་སྐུ་ཡི་གཅེན་མོ་ད་ལྟ་ཨ་མ་རྗེ་བཙུན་པད་མ་ལགས་མཆོག་ཡིན་ན་ད་དངོས་གནས་དྲང་གནས་ཀྱི་ང་ཚོའི་གི་བོད་ཕྲུག་ཁྱིམ་སྡེ་ད་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་ད་ང་ཚོ་ཨ་མ་གཉིས་པ་ཆགས་རེད་བ། དངོས་གནས་དྲང་གནས་ཀྱི་སྤུ་གུ་མང་པོ་ཞེ་པོ་ཅིག་གསོས་གནང་ཡོད་རེད། ཨ་མ་རྗེ་བཙུན་པད་མ་ལགས་ཀྱི་བོད་ཕྲུག་ཁྱིམ་སྡེ་ནས་སྤུ་གུ་མང་པོ་ཞེ་པོ་ཅིག་ལ་སློབ་སྦྱོང་རག་ཡོད་རེད། སློབ་སྦྱོང་རག་པ་མ་ཚད་བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་མ་རྗེ་བཙུན་པད་མ་ལགས་ཡིན་ན་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ནི་ཞུ་ཡ་ཡིན། ང་བོད་ཁྱིམ་སློབ་གྲྭ་ད་འགྲོ་མ་མྱོང་སྟེ་སྔོན་མ་ང་ཚོའི་གི་སྤུ་གུ་དེ་ཚོ་བོད་ཁྱིམ་སློབ་གྲྭ་ཚུད་ཡ་ལ་དཔེ་དཀའ་ལས་ཡོད་རེད། སྙན་ཞུ་ཞེ་པོ་རྒྱབ་དགོས་རེད། སྤུ་གུ་མང་དྲགས་ནས་དེ་དུས་བོད་ནས་སྤུ་གུ་མང་པོ་ཕེབས་ཀྱི་ཡོད་ར། ས་མིག་རག་གི་ཡོད་མ་རེད། བོད་ཕྲུག་ཁྱིམ་སྡེ་ནང་ལ་ཚུད་སོང་ན་ད་སྤུ་གུ་མི་ཚེ་འགྲིག་སོང་བསམ་གྱི་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་ང་ཚོ་གཞིས་ཆགས་ལ་བསྡད་མཁན་དེ་ཚོ་གི་མ་ཚུད་པའི་གི་དཀའ་ངལ་ཡོད་རེད། ཨ་ནི་ལྷན་རྒྱས་ཚོ་བོད་ཕྲུག་ཁྱིམ་སྡེ་ནང་ལ་སློབ་སྦྱོང་སྦྱང་བ་དེ་ཚོ་བསོད་བདེ་ཆེན་པོ་རེད། བསོད་ནམས་ཆེན་པོ་རེད། ང་ཚོ་ལ་གོ་སྐབས་རག་མ་སོང་། དངོས་གནས་དྲང་གནས་ཀྱི་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་སློབ་སྦྱོང་སྦྱང་བ་ཡིན་ན་སོ་སོའི་ནང་གི་ལས་ཀ་ཡང་བྱས་ནས་བྱེད་ཐུབ། སྤུ་གུ་གཉིས་ལ་ཁྱད་པར་དཔེ་འདུག་ཨ། བོད་ཕྲུག་ཁྱིམ་སྡེ་ནང་སློབ་སྦྱོང་སྦྱང་མཁན་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་གི་ཡག་པོ། ཨ་ནི་ནང་གི་འགན་འཁྱེར་ཡ་དང་གཅིག་ལས་ཀ་དང་ཆ་ཚང་ལ་ཁོང་ཚོ་གི་ཨོ་ཝར་ཨོལ་ཨ་ནི་ཌི་ཝེ་ལོབ་མེན་ཊི་འདུག་ཨ། ཁ་ལོ་སྤྱི་ཡོངས་ཀྱི་ཡར་རྒྱས་འདུག་ཨ། དེ་སྤུ་གུ་དེ་ལ་ཁྱད་པར་ཞེ་པོ་ཡོད་རེད། ད་འོ་དེ་འདྲས་བྱས་ནས་ད་ཨ་མ་རྗེ་བཙུན་པད་མ་ལགས་ཡིན་ན་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། ཨ་འདི་བཀའ་དྲིན་བསམ་ཤེས་དགོས་རེད། ད་བཀའ་དྲིན་བསམ་མ་ཤེས་ན་ཨ་ནི་བོད་མི་མ་རེད། ཨ་ནི་གཞུག་མ་ང་ཚོ་ཚང་མ་སྐྱེས་ནས་ཤི་ཡ་རེད་བ། ཨ་ནི་ལས་རྒྱུ་འབྲས་ཏན་ཏན་འཁོར་གྱི་རེད། ད་བཀའ་དྲིན་བསམ་མ་ཤེས་ནས་དགའ་རོགས་ཡིན་བྱས་ནས་བྱེད་བསྡད་ན་ར། ཨ་ནི་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་འཁོར་གྱི་རེད་བ། འདི་བཤད་དགོས་མ་རེད་བ། འོ་དེ་འདྲས་ཅིག་ཡིན། ཨ་ནི་ད་ཚ་རི་ཚ་རི་མང་པོ་འགྲོ་ཅིག་ཆགས་སོང་། སྐུ་མཁྱེན། ད་དངོས་གནས་དྲང་གནས་ཀྱི་སྤྱི་འཐུས་དེ་ཚོ་ལ་སྐད་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། ཨ་ནི་ཨིང་ལིཤ་ཐོག་ནས་བྲིས་ན་འགྲིག་གི་ཡོད་རེད། བོད་ཡིག་ཐོག་ནས་བྲིས་ན་ད་ད་དུང་ཨ་ཅང་ཅང་ཡག་པོ་རེད་བ། འོ་དེ་འདྲས་བྱས་ནས་ཡིན་གཅིག་མིན་གཅིག་གི་ཨ་ནི་སྐད་རྒྱབ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་གདན་ས་གྲྭ་ཚང་ཁག་གི་བསྟན་བདག་བླ་ཆེན་དེ་འདྲས་ས་ཆ་ག་བ་ག་ས་ལ་ཕེབས་ཀྱི་ཡོད་རེད་བ། ཡར་མར་ཁོང་རྣམ་པ་ཚོས་ཆིབས་བསྒྱུར་གནང་གི་འདུག་དེ་དུས་ཡིན་གཅིག་མིན་གཅིག་ཞུས་གནང་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་གནང་སྟངས་འདི་དངོས་གནས་དྲང་གནས་ཀྱི་ང་ཚོ་ལ་མི་མང་ལ་དཔེ་མི་སྲིད་ཀྱི་སེམས་པ་གཏིང་ནས་དཀའ་ངལ་སྤྲད་ཀྱི་འདུག་ཕྱག་ལས་ཡག་པོ་གནང་གི་མི་འདུག་རྐུབ་བཀྱག་སྒང་ལ་བཞུགས་ནས་ཨ་ནི་ཁོང་ཚོ་ལ་གོ་བསྐུར་སློབ་གསོ་གནང་རོགས་གནང་། ཁོང་ཚོ་འདི་ཡིད་ལུས་ཚུལ་ལྡན་ཅིག་བཟོས་རོགས་གནང་ལབ་ནས་བྱུང་སོང་བྱུང་ན་ཨ་ནི་ད་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཁག་ནས་ཕེབས་པའི་གི་སྤྱི་འཐུས་དེ་ཚོ་ཡིན་གཅིག་མིན་གཅིག་སྐུ་ཞབས་ལགས་དགོས་ཡ་མི་འདུག་ཨ། མི་སྐྱ་ནང་ནས་མི་ཡག་པོ་དེ་འདྲ་སྲིད་དོན་ཐོག་ནས་བདམས་བཞག་ན་འགྲིག་གི་འདུག་ཨ། སྐུ་ཞབས་ལགས་དེ་ཚོ་ཆོས་གནང་། དངོས་གནས་དྲང་གནས་མི་སྐྱ་དེ་ཚོ་སྲིད་བྱེད། ཨ་ནི་ཡག་པོ་ཡོང་གི་རེད་བ། ཆོས་སྲིད་གཉིས་ཀྱི་ཐོག་ནས་ཡག་པོ་ཡོང་གི་རེད་བ། ཡང་སྐུ་ཞབས་ལགས་དེ་ཚོ་སྤྱི་འཐུས་སྒང་ལ་ཕེབས། ཨ་ནི་ཨིང་ལིཤ་ནི་མཁྱེན་གྱི་མི་འདུག་སྙིང་རྗེ། ཨ་ནི་ད་ལྟ་འདི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ཡིན་ན་ད་དངོས་གནས་དྲང་གནས་རྐུབ་བཀྱག་ནས་མར་མ་ཐོན་མ་ཐོན་རེད་འདུག་ཨ། རྦད་དེ་ཁོ་རང་ཧ་ཅང་གི་ཨ་ནི་ང་ཚོ་ཚང་མ་ལ་བློ་ཕམ་ཡོང་གི་འདུག་ང་ཚོ་ཚང་མ་ལ་མ་སྐྱིད་པ་བཟོ་གི་འདུག་ལབ་ནི་ད་ལྟ་རིན་པོ་ཆེ་དང་ག་རེ་ཕེབས་ཀྱི་ཡོད་ན་ཚང་མ་ལ་ཞུས་ན་འདུག་སེ་བྱས་ནས་མི་རེ་རེ་ངོ་རེ་ནས་ཞུས་པ་ཡིན་ན་ཨ་ནི་ཁོང་ཚོ་ཡིན་ན་གི་སྙན་ལ་གསན་གྱི་རེད་བ། ཨ་ནི་དགེ་བསྐོས་དང་མཁན་པོ་དང་ད་སོ་སོ་སུ་ཡོད་ན་གི་ཞུས་བཞག་ན་ཞབས་དང་ཞོར་ལ་ལྷན་རྒྱས་ཚོ་གི་སྐུ་ཞབས་དེ་ཡག་པོ་ཅིག་གནང་གི་མི་འདུག་དམིགས་བསལ་གྱི་ད་ད་ལྟ་རྙིང་མ་དང་འདི་འདུག་ཨ། ས་སྐྱ་དང་ ད་དེ་ཚོ་གི་སྐུ་ད་གང་ཅི་དགེ་ལུགས་གཉིས་དེ་ད་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་ཅིག་ཡིན་པ་དེ་ད་མཁྱེན་གྱི་ཡོད་རེད། ཡང་བསྐྱར་ཡང་བསྐྱར་ཞུ་དགོས་མ་རེད་བ། དངོས་གནས་དྲང་གནས་ཀྱི་ཡག་པོ་གནང་གི་མི་འདུག་བ། འོ་དེ་འདྲས་ཅིག་ང་ཚོ་ལ་དགོས་ཡ་མི་འདུག་བ། ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་ཡིན་ན་ཀྱང་ང་སྒེར་ལ་ངོ་ཤེས་པ་མང་པོ་ཡོད། ཁོ་རང་ཡིན་ན་ཀྱང་ངོ་ཚ་གི་འདུག་ལབ་ཀྱི་འདུག་དངོས་གནས་དེ་འདྲའི་སྐུ་ཞབས་མཐོང་གི་རེད་བ། སྤྱི་འཐུས་ནང་ལོགས་ལ་ཁོ་ཚོས་ཀྱི་གནང་སྟངས་དེ་ཡག་པོ་གནང་གི་མི་འདུག་འོ་དེ་འདྲ་ཕྱིན་ནས། ཡིན་གཅིག་མིན་གཅིག་ང་ཚོས་ཞུ་དགོས་རེད་ཁོ་ཚོ་ལ། ཁོ་ཚོ་ཡག་པོ་གནང་གི་མེད་ཙང་ང་ཚོས་ཀྱི་ཞུ་དགོས་རེད་ད། ཡག་པོ་གནང་གི་གནང་གི་ལ་ང་ཚོས་ཞུ་གི་ཡོད་མ་རེད། ཡག་པོ་གནང་མཁན་ལ་ཐུགས་རྗེ་ཆེ་ལབ་རྒྱུ་རེད། ཡག་པོ་གནང་གི་མེད་ཙང་ང་ཚོས་ཞུ་དགོས་རེད། མི་གཅིག་གིས་ལས་ཀ་ནོར་འཁྲུལ་བྱེད་ཀྱི་མེད་པ་གཅིག་ལ་ནི་ནོར་འཁྲུལ་བྱེད་ཀྱི་འདུག་ལབ་ན་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པ་ཡིན་ན་ནི་འགྲིག་གི་མ་རེད་བ། སུ་ཡིན་ན་སྒུར་གྱི་མ་རེད་བ། ཡིན་ན་ཡང་མི་ནག་པོ་གཅིག་ལ་དཀར་པོ་བཟོས་བསྡད་ཡ་གི་ཐབས་ཤེས་བྱས་པ་ཡིན་ན་འདི་ཡང་འགྲིག་གི་མ་རེད་བ། འདི་ཡང་སུས་འཁྱེར་གྱི་རེད། རྫུན་རྐུབ་ཐོན་ཡོང་གི་རེད་བ་སང་ཉིན་གནངས་ཉིན། ད་ལྟ་ང་ཚོས་ཀྱི་བྱེད་རོགས་གྱིས། ཡང་ལབ་རོགས་གྱིས། ཞུ་རོགས་གྱིས་ལབ་ཡ་དེ་ནོར་འཁྲུལ་བྱེད་ཀྱི་ཡོད་རེད། ལས་འགན་ཏག་ཏག་འཁྱེར་གྱི་ཡོད་མ་རེད། འདི་ཙང་ཞུ་དགོས་རེད། འདི་ཞུ་བ་ལ་ནི་སུ་གཅིག་གི་གཞུང་མ་དཀར་མཁན་ཡོང་གི་མ་རེད། སུ་གཅིག་གི་གཞུང་མ་སྐྱོན་བྱེད་མཁན་ཡོང་གི་མ་རེད། ང་ཚོ་བོད་པའི་བོད་པ་ནང་ལོགས་ལ་ཞེ་བསྡད་ཀྱི་འདུག་སྤྱི་ཚོགས་སྤྱི་ཚོགས་ལ་ཞེ་བསྡད་ཀྱི་འདུག་ད་ད་ལན་ང་སྐད་ཆ་བཤད་ན་ད་སང་ཉིན་གནངས་ཉིན་ང་ལ་གཅིག་ལབ་ཀྱི་རེད་ལབ་ནི། དེ་འདྲའི་སོ་སོ་གི་སྣང་བ་རྣམ་རྟོག་དག་བསྡད་ད་ན་ནི་ང་ཚོ་ག་དུས་ན་སྒུར་བསྡད་དགོས་ཐུབ་ཀྱི་རེད་དང་། འོ་དེ་འདྲ་རེད། ང་ཡིན་ན་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ནི་དངོས་གནས་དྲང་གནས་ཀྱི་དཀའ་ངལ་སྤྲད་མཁན་ད་ཡོང་ད་ཡོང་སྲིད་པ་རེད། ད་དགའ་མོ་ད་མགོ་ཚོས་ན་ཨ་ནི་དགའ་གི་རེད་བ། འོ་དེ་འདྲ་འདྲ་བོ། ཨ་ནི་ཚང་མས་ཀྱི་འདི་ལ་ཞེད་དགོས་ཡ་དང་འཛེམ་དགོས་ཡ་དང་སུ་གཅིག་ལ་ཨ་འདྲ་ཡོད་མ་རེད། ང་ཚོས་ཐེངས་མ་གཅིག་གཉིས་དོན་ཤེས་ཐུབ་ན་ཨ་ནི་མ་འོངས་པ་ལ། སྤྱི་ཚོགས་འདི་ཚང་མ་ཡག་པོ་གཅིག་ལ། སྤྱི་ཚོགས་འདི་ཚང་མ་དྲང་པོ་བཤད་མཁན་གཅིག་ལ། སྤྱི་ཚོགས་འདི་ཚང་མ་མིའི་སྤྱི་པའི་གི་དོན་དག་ལ་ཕྱག་ལས་གནང་གི་ཡོད་ན་འདི་ལ་ཐུགས་རྗེ་ཆེ་ལབ་ཐུབ་མཁན། སྤྱི་པའི་གི་ཕྱག་ལས་འདི་ཡག་པོ་གནང་ཐུབ་ཀྱི་མེད་ན་འདི་གནང་ཐུབ་ཀྱི་མི་འདུག་ལབ་མཁན་གཅིག་ཆགས་ཀྱི་རེད། འོ་དེ་འདྲའི་གཅིག་ལ་ང་ཚོ་འགྲོ་བ་ཡིན་ན་ང་ཚོ་ཚང་མ་སྐྱིད་པོ་ཡོང་གི་རེད་བ། མཐའ་དོན་འདི་གོང་ས་མཆོག་ཡིན་ན་གི་ཐུགས་རེ་གནང་བ་གཞི་བཟུང་གོང་ས་མཆོག་གིས་རེ་བ་བརྒྱབ་ཡོད་ར། ང་ཚོ་བོད་པ་ཚང་མ་ལ་ཡག་པོ་ཡོང་གི་རེད། ང་ཚོ་བོད་པ་ཚང་མས་འགན་འཁྱེར་ཐུབ་ཀྱི་རེད་ལབ་ནི་ཐུགས་རེ་འདི་ལ་ཏག་ཏག་ཅིག་གྲུབ་འབྲས་ཐོན་པ་ཅིག་ཡོང་གི་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་སྐུ་མཁྱེན་རྣམ་པ་ལྷན་རྒྱས་ཚོ་ཨ་ནི་འབོད་སྐུལ་ཞུ་རོགས་གནང་། ཨ་ནི་ཨ་མའི་ཉིན་མོ་འདི་ལ་ཨ་ནི་ཚང་མ་ལོ་ལ་བསྐྱར་དུ་འཚམས་འདྲི་ཨ་ནི་མང་པོ་ཡོད། ཨ་ནི་ཨ་མ་དྲིན་ཆེན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་པཱ་ལགས་ཨ་མ་ལགས་གཉིས་ཀ་བཀའ་དྲིན་ཆེན་པོ་རེད། པཱ་ལགས་ཨ་མ་ལགས་གཉིས་ཀ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ད་ལྟའི་གི་པཱ་ལགས་ཨ་མ་ལགས་ཚང་མ་སྐུ་ཚེ་རིང་ཨ་ནི་བསམ་དོན་འགྲུབ་པ་ཡོང་བ་ཤོག་ལབ་ནི་སྨོན་འདུན་ཡོད། ཨ་ནི་ཐུགས་རྗེ་ཆེ།